འགྲེལ་བ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་བསྟན་བཅོས་ཀྱི་ཡན་ལག་ཅན་གྱི་བསྟན་བཅོས་དངོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ། བཤད་པ་ལ་འཇུག་པ། བཤད་པ་ངེས་པར་དགོད་པ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་བཤད་པ་གསུམ་ཡོད་པའི་ནང་ནས། གཉིས་པ་བཤད་པ་ངེས་པར་དགོད་པ་ལ་གུས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་ལ། རྒྱས་པ་ལ་འཐད་པ་ལ་བརྒྱད་དུ་ཕྱེ། བར་པ་ལ་འཐད་པ་ལ་དྲུག་ཏུ་བསྟན། བསྡུས་པ་ལ་འཐད་པ་ལ་གསུམ་དུ་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ་བཤད་པ་ལ། བསྡུས་དོན་ལུས་རྣམ་བཤད་བཤད་པ། ཚིག་དོན་ཡན་ལག་རྒྱས་བཤད་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་ཚིག་དོན་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་བླངས་པའི་འབྲས་བུ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ལ། འབྲས་བུ་རྣམ་མཁྱེན་བཤད་པ། རྒྱུ་ལམ་ཤེས་བཤད་པ། རྣམ་པར་དག་བྱེད་གཞི་ཤེས་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ལ་གསུམ་སྟེ། འགྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ། བསམ་པ་སེམས་བསྐྱེད་བཤད་པ། སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་བཤད་པ་ལ་རྩ་བའི་ས་བཅད་གསུམ། སྒྲུབ་པའི་ཐབས་སྟོན་པའི་གདམས་ངག་ཐོབ་བྱ། སྒྲུབ་པའི་འབྲས་བུ། འཇུག་བྱ་སྒྲུབ་པའི་ཆོས་དང་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། སྒྲུབ་པའི་འབྲས་བུ་ངེས་འབྱེད་ཆ་མཐུན་བཤད་པ་ལ་རྩ་བའི་ས་བཅད་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མདོར་བསྟན་པ་ལ། མཚམས་སྦྱར་བ་དང་རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་བ་རེད། ལས་དང་པོ་པས་དེ་ལྟར་གདམས་ངག་ཐོབ་པ་ལས་ངེས་པར་འབྱེད་པའི་ཡན་ལག་འབྱུང་བས་ངེས་པར་འབྱེད་པའི་ཡན་ལག་ཅེས་པ་སྟེ། འདི་ཡི་མཚམས་སྦྱར་བ་སྤྱིར་བཏང་ན་སྦྱོར་ལམ་འདི་ལ་སྐབས་མངོན་རྟོགས་རྒྱན་ལ་སྦྱོར་ལམ་རིགས་མང་པོ་ཡོང་གི་རེད། ད་འདི་སྐབས་དང་པོའི་དངོས་བསྟན་གྱི་སྦྱོར་ལམ་ཟེར་དེ་རེད། རེད་བ། དེ་ལ་མཚམས་སྦྱར་ཞིག་རེད་བ། དེ་ནི་དེ་ལྟར་གོང་དུ་བཤད་པའི་ཚུལ་དེ་ལྟར་ལས་དང་པོ་པ་དེ་ཡིན་པ་རེད་བ། དཔེར་ན་བྱང་ཆུབ་ཏུ་སེམས་བསྐྱེད་པའི་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་གང་ཟག་ལས་དང་པོ་པ་ལྟ་བུ་གཅིག་ལ། དེ་ནི་གོང་དུ་བཤད་པའི་ཚུལ་དེ་ལྟར་གདམས་ངག་10་པོ་ཐོབ་པ་ལ། ཐོབ་པ་ཙམ་གྱིས་བཞག་མ་ཤེས་པར་ནན་ཏན་དུ་ཉམས་སུ་ལེན་པ་ཡིན་ན་འབྲས་བུ་ངེས་པར་འབྱེད་པའི་ཡན་ལག་སྟེ། ཐེག་ཆེན་སྦྱོར་ལམ་འབྱུང་གི་རེད་ཟེར་བ། བྱས་ཙང་དེ་འདྲའི་གི་རྒྱུ་འབྲས་མི་བསླུ་བའི་འབྲེལ་བ་ཡོད་པ་ཡིན་དུས། ཐེག་པ་ཆེན་པོའི་གདམས་ངག་གི་འོག་ཏུ་འབྲས་བུ་ངེས་པར་འབྱེད་པའི་ཡན་ལག་བྱེད་པ་ཡིན་ཟེར་བ་རེད། ཡང་ན་ནི་ངེས་པར་འབྱེད་པའི་ཡན་ལག་ཟེར་ན། ཨ་ནི་སྒྲུབ་ཆོས། ལས་དང་པོ་པས་དེ་ལྟར་གདམས་ངག་ཐོབ་པ་ལས་ངེས་པར་འབྱེད་པའི་ཡན་ལག་འབྱུང་བས་ཟེར་ན་རྟགས། ཨ་ནི་ཆོས་ཅན་གྱི་ཁ་བསྐང་ཡ་རེད། ཆོས་ཅན། རྗེ་བཙུན་བྱམས་པ་མགོན་པོས་ཐེག་ཆེན་གྱི་གདམས་ངག་གསུངས་ཚར་བའི་མཇུག་ཏུ་ངེས་པར་འབྱེད་པའི་ཡན་ལག་སྟེ་ཐེག་ཆེན་གྱི་སྦྱོར་ལམ་གསུངས་པ་རེད། གསུངས་པ་ལ་རྒྱུ་མཚན་ག་རེ་ཡོད་རེད་ཟེར་དུས། ལས་དང་པོ་པས་དེ་ལྟར་གདམས་ངག་ཐོབ་པ་ལས་ངེས་པར་འབྱེད་པའི་ཡན་ལག་བྱུང་བས་ཏེ། ལས་དང་པོ་པས་ཐེག་ཆེན་གྱི་གདམས་ངག་ཐོས་པ་ལྟར་ཉམས་སུ་བླངས་ནས་འབྲས་བུ་ཐེག་ཆེན་གྱི་སྦྱོར་ལམ་བྱུང་བ་རེད་ཟེར་བ་རེད། དེ་འདྲའི་ཧ་གོ་བའི་ཆེད་དུ་ཨ་ནི་མཚམས་སྦྱོར་དེ་གསུངས་པ་རེད། རྩ་བ་མཚམས་སྦྱོར་ཕྱིན། ད་དེ་ནས་རྩ་བ་བཤད་པ་རེད། དེ་མཚམས་སྦྱོར་དེ་ཚོ་ལ་ཆ་ཚང་གྲངས་ཀ་འདུག་འགྲེལ་པ་དོན་གསལ་གྱི་སྐབས་སུ་མཚམས་སྦྱོར་ག་ཚོད་ཡོད་མེད་དེ་ཆ་ཚང་ཡང་གྲངས་ཀ་ཡོད་དགོས་འདུག་དེ་རེད། དེ་ནས་ད་གཉིས་པ་རྩ་བ་རེད། དམིགས་པ་དང་ནི་རྣམ་པ་དང་། རྒྱུ་དང་ཡོངས་སུ་འཛིན་པ་དང་། བྱང་ཆུབ་སེམས་དཔའ་སྐྱོབ་པ་ཡི། དྲོད་སོགས་བདག་ཉིད་ཇི་བཞིན་དུ། རྣམ་རྟོག་བཞི་པོ་ལྡན་ལྡན་པ། ཆུང་དང་འབྲིང་དང་ཆེན་པོ། ཉན་ཐོས་བསེ་རུ་ལྟ་བུ་དང་། བཅས་པ་དག་ལས་ཁྱད་པར་འཕགས། དེ་གི་རྩ་བ་བཤད་པར་ཞེས་བྱ་བ་གསུངས་ཏེ། རྩ་བ་བཤད། ད་དེ་ནས་འགྲེལ་པ་བཤད་པར། འགྲེལ་པ་བཤད་པ་དང་དངོས་ཀྱི་དོན་བཤད་པ་དང་ཞར་བྱུང་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་དངོས་ཀྱི་དོན་བཤད་པ་རེད། དངོས་ཀྱི་དོན་ལ་ཁྱད་པར་འཕགས་ཚུལ་དང་ཁྱད་པར་འཕགས་པའི་རྒྱུ་མཚན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ཁྱད་པར་འཕགས་ཚུལ་རེད། ད་འདི་ཊཱི་ཀ་ནས་བཤད་པ་ནང་བཞིན་འགྲོ་བ་ཡིན་ན་ནི། ཁྱད་པར་འཕགས་ཚུལ་མཇུག་མཇུག་ལ་འདུག་དེ་ནས་དེ་ཉན་ཐོས་ལ་སོགས་པའི་གྲོལ་བ། ཉན་ཐོས་ལ་སོགས་པའི་གྲོལ་བ། ཉན་ཐོས་ལ་སོགས་པའི་གྲོལ་བ་ལ་སོགས་པ་ལས་ཁྱད་པར་དུ་འཕགས་པ་ཡིན་ནོ་ཟེར་འདི་དང་པོ་ལ་བཤད་འདུག་བྱས་ཙང་འདིའི་བསྡུ་བ་ག་སོ་རེད། དང་པོ་དེ་བཤད་དགོས་དུས་ཁྱད་པར་དུ་འཕགས་པ་ཡིན་ནོ་ཟེར་དང་པོ་ལ་བཤད། དེ་རིམ་པ་དེ། ཉན་ཐོས་ལ་སོགས་པའི་གྲོལ་བ་ལ་སོགས་པ་ལས་གཉིས་པ་ལས་ཤེས། ཏག་ཏག་གོ་རིམ་འགྲིག་པ་བྱས། དེ་ནས་དེའི་མཇུག་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་ངེས་པར་འབྱེད་པའི་ཆ་དང་མཐུན་པ་བཞི་པོ་གསུམ་པ་ལས་ཤེས། ཨ་ནི་དེའི་མཇུག་ལ་ཐོས་པ་ལ་སོགས་པའི་ཤེས་རབ་ཀྱི་མཐར་ཕྱིན་པ་ཐོབ་པར་བྱ་བའི་ཐོབ་པ་ཐར་པའི་ཆ་དང་མཐུན་པ་དད་པ་ལ་སོགས་པའི་མཚན་ཉིད་ཀྱི་དགེ་བའི་རྩ་བ་དེ་ཤེས། དེ་ཤེས་དུས་ད་བཞི་པ་ཕྱིན་པ་རེད་བ། དེ་ནས་ལྔ་པ་འོག་ཏུ་ཟེར་ནས་ཤེས། དྲུག་པ། བདེན་པ་བཞི་རྟོགས་པ་དང་རྗེས་སུ་མཐུན་པ་འཇིག་རྟེན་པའི་སྒོམ་པ་ལས་བྱུང་བ་ཟེར་ནས་ཤེས། དེ་ནས་བདུན་པ། གྲོལ་བར་གྱུར་པ་ཞེས་བྱ་བའི་དགེ་བའི་རྩ་བ། དེའི་འོག་ཏུ་རྩེ་མོར་གྱུར་པ། དེའི་འོག་ཏུ་བཟོད་པར་གྱུར་པ། དེའི་འོག་ཏུ་ཆོས་ཀྱི་མཆོག་ཏུ་གྱུར་པ། ཆུང་ངུ་ལ་སོགས་པའི་རིམ་གྱིས་སྐྱེ་བའི་སམ་བྱང་ཆུབ་སེམས་དཔའ་དང་འབྲེལ་བའི་ལ་སོགས་པ་དེ་ནི་མཇུག་བར་དུ་འགྲོ་ཡ་འདྲ་བ་རེད། ད་འདི་ཡིན་དུས་ད་ལྟ་བཤད་པ་ནང་བཞིན་བྱས་འགྲོ་ན་ཏག་ཏག་རེད་འདུག་ཁྱད་པར་དུ་འཕགས་པ་ཡིན་ནོ་ཟེར་ན། དེ་ནས་ཁྱད་པར་དུ་འཕགས་པ་ཡིན་ནོ་ཟེར་ན། དེ་ནས་ཁྱད་པར་དུ་འཕགས་པ་རེད་ལབ་པ་རེད། དེ་ནས་སུ་ལས་ཁྱད་པར་དུ་འཕགས་པ་རེད་ཟེར་ན། ཉན་ཐོས་ལ་སོགས་པའི་གྲོལ་བ་ལ་སོགས་པ་ལས་ཏེ། ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་དུ་འཕགས་པ་རེད་ཟེར་བ་རེད། ད་གཉིས་ཕྱིན། འོ་ན། ད་ཁྱད་པར་འཕགས་མཁན་དེ་སུ་རེད་ལབ་པ་ཡིན་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ངེས་པར་འབྱིན་པའི་ཆ་དང་མཐུན་པ་བཞི་པོ་སྟེ། ཐེག་པ་ཆེན་པོའི་སྦྱོར་ལམ་དེ་རེད་ཟེར་བ་རེད། ད་བཤད་དུས་ཁྱད་པར་དུ་འཕགས་པ་རེད་ཟེར་བ་རེད། སུ་ལས་ཁྱད་པར་དུ་འཕགས་པ་རེད་ཟེར་ན། ཐེག་དམན་གྱི་སྦྱོར་ལམ་ལས། ཁྱད་པར་དུ་འཕགས་མཁན་དེ་སུ་རེད་ཟེར་ན། ཐེག་པ་ཆེན་པོའི་སྦྱོར་ལམ་རེད་ཟེར། འདི་བར་དུ་ཕྱིན་ཚར་བ་རེད། ཁྱད་པར་དུ་འཕགས་པ་ཡིན་ནོ་ཟེར་དང་པོར་བཤད། ཉན་ཐོས་ལ་སོགས་པའི་གྲོལ་བ་ལ་སོགས་པ་ལས་ཟེར་གཉིས་པ་ལ་བཤད། བྱང་ཆུབ་སེམས་དཔའ་རྣམས་ཀྱི་ངེས་པར་འབྱིན་པའི་ཆ་དང་མཐུན་པ་བཞི་པོ་བར་དུ་ཕྱིན་པ་རེད། ཨ་ནི། བྱས་ཙང་ད་ད་གིན་ཞུས་པ་ནང་བཞིན་གྱི་རིམ་པ་དེ་དཀྲུག་མ་ཤེས་པར་འགྲོ་ན་ཡག་པོ་འདུག་ཁྱད་པར་དུ་འཕགས་པ་ཡིན་ནོ་ཟེར་ན། དེ་ནི་གཞན་དང་མ་འདྲ་བ་ཞེ་པོ་ཅིག་འདུག་ཟེར་བ་རེད། ཨ་ནི་སུ་དང་མ་འདྲ་བ་འདུག་ཟེར་ན། ཉན་ཐོས་ལ་སོགས་པའི་གྲོལ་བ་ལ་སོགས་པ་ལ་དེ་ཐེག་དམན་གྱི་དེ་ནི་སྦྱོར་ལམ་དང་རྩ་བ་ནས་མི་འདྲ་བ། དེ་ལས་ཡག་པའི་ཁྱད་ཆོས་ཡོད་མཁན་ཅིག་འདུག་ཟེར་བ་རེད། སུ་ཟེར་ན། དེ་འདྲ་ཡོད་མཁན་དེ་སུ་རེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ངེས་པར་འབྱིན་པའི་ཆ་དང་མཐུན་པ་བཞི་པོ་སྟེ། ཐེག་པ་ཆེན་པོའི་སྦྱོར་ལམ་དེ་རེད་ཟེར་བ་རེད། ད་ཐེག་ཆེན་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་ལམ་ལས་ཞེ་པོ་ཅིག་མ་འདྲ་བ། ཐེག་དམན་གྱི་སྦྱོར་ལམ་ལ་མེད་པའི་ཡོན་ཏན་ཞེ་པོ་ཡོད་མཁན་ཅིག་རེད་ཤག་ལབ་ཚར་རེད། འདི་བར་དུ་ཕྱིན་ཚར་བ་ཅིག་ད་དེ་འདྲའི་ཐེག་པ་ཆེན་པོའི་སྦྱོར་ལམ་དེ་ག་ནས་བྱུང་བ་རེད། ག་དུས་བྱུང་བ་རེད། ཁོ་རང་ག་འདྲ་ཅིག་རེད་ཟེར་ནས་འདི་ལ་ཡོང་གི་འདུག་བ། ས་བཅད་འདྲ་བོ་བཞི་ཡོང་འདུག་ད་དེ་འདྲའི་ཐེག་པ་ཆེན། ད་ལྟ་དེ་འདྲའི་ཐེག་པ་ཆེན་པོའི་སྦྱོར་ལམ་དེ་ག་ནས་བྱུང་བ་རེད། ག་དུས་བྱུང་བ་རེད། ཁོ་རང་ག་འདྲ་ཅིག་རེད། ཁོ་རང་གི་དོན་དག་འདྲ་པོ་ག་འདྲ་ཅིག་རེད། ཁོ་ལ་དབྱེ་བ་བྱས་ན་ག་འདྲ་ཡོད་རེད་ཟེར་ནས། ད་དོན་ཚན་བཞིའི་ཐོག་ལ་བཤད་དགོས་རེད། དེ་ན་དང་པོ་ཁོ་ག་ནས་བྱུང་བ་རེད་ཟེར་བས་ན། ཐོས་པ་ལ་སོགས་པའི་རབ་ཀྱི་མཐར་ཕྱིན་པ་ཐོབ་པ་ཐར་པའི་ཆ་དང་མཐུན་པ་དད་པ་ལ་སོགས་མཚན་ཉིད་ཀྱི་དགེ་བའི་རྩ་བ་སྟེ། ཁོ་ཐེག་པ་ཆེན་པོའི་དེ་ནས་ཉེ་རྒྱུ་ཐེག་པ་ཆེན་པོའི་ཚོགས་ལམ་ལ་བྱུང་བ་རེད་ཟེར་བ་རེད། དྲི་བ་དང་པོའི་ལན་རེད། ག་དུས་བྱུང་བ་རེད་ཟེར། འོག་ཏུ་སྟེ། ཨ་ནི་ཐེག་ཆེན་ཚོགས་ལམ་དེ་ཉམས་ལེན་མཐར་ཕྱིན་འགྲོ་དུས་ཨ་ནི་གཞི་ནས་ཁོ་འབྱུང་བ་རེད་ཟེར་བ་རེད། དུས་ཚོད་ཤེས། ཁོ་རང་ག་འདྲ་ཅིག་རེད་ལབ་ཡིན་ན་ས་བཅད་ཚོ་དེ་ནི་བདེན་པ་བཞི་རྟོགས་པ་དང་རྗེས་སུ་མཐུན་པ། དེའི་འོག་ལ་ངེས་པར་འབྱིན་པའི་ཆ་དང་མཐུན་པ་བཞི་པོ་ཕྱིན་ཚར་བ་རེད། དེ་བདེན་པ་བཞི་རྟོགས་པ་དང་རྗེས་སུ་མཐུན་པ་འཇིག་རྟེན་པའི་སྒོམ་པ་ལས་བྱུང་བ་སྟེ། དེ་ནི། མཐོང་ལམ། ཐེག་པ་ཆེན་པོའི་མཐོང་ལམ་གྱི་རྟོགས་ཡ་དོན་སྤྱིའི་ཚུལ་དུ་རྟོགས་པའི་དེ་ནི་སོ་སོའི་སྐྱེ་བོའི་ཤེས་རབ་ཅིག་རེད་ཟེར་བ་རེད། ཁོ་རང་དོན་དག་འདྲ་པོ་ངོ་མ་འདྲ་པོ་དེ། དེ་ནི་ཁོ་རང་ལ་ནང་གསེས་དེ་ནི་བཞི་ཡོད་རེད་ཟེར། གྲོལ་བར་འགྱུར་ཞེས་བྱ་བའི་དགེ་བའི་རྩ་བ་སྟེ། དོར་བྱའི་གཟུང་བ། དེ་ནས་སྤྲོས་བྲལ་དོན་སྤྱིའི་ཚུལ་དུ་རྟོགས་པའི་ཐེག་ཆེན་སྦྱོར་ལམ་དྲོད། དེའི་འོག་ཏུ་རྩེ་མོར་གྱུར་པ་སྟེ་བླང་བྱའི་གཟུང་བ་སྤྲོས་བྲལ་དོན་སྤྱིའི་ཚུལ་དུ་རྟོགས་པ་ཐེག་པ་ཆེན་པོའི་སྦྱོར་ལམ་རྩེ་མོ། དེའི་འོག་ཏུ་བཟོད་པར་གྱུར་པ་སྟེ་ལོངས་སྤྱོད་པ་པོ། བདེན་པ་དེ་སྤྲོས་བྲལ་དུ་ དོན་སྤྱིའི་ཚུལ་དུ་རྟོགས་པའི་ཐེག་པ་ཆེན་པོའི་སྦྱོར་ལམ་བཟོད་པ། དེ་ནས་དེའི་འོག་ཏུ་ཆོས་ཀྱི་མཆོག་ཏུ་གྱུར་པ་ཅེས་བྱ་བ་སྟེ། ལོངས་སྤྱོད་པ་པོ་བཏགས་ཡོད་ཙམ་དེ་སྤྲོས་བྲལ་དོན་སྤྱིའི་ཚུལ་དུ་རྟོགས་པའི་ཐེག་པ་ཆེན་པོའི་ཆོས་མཆོག་ཟེར། ད་ཁོ་རང་གི་དོན་དག་འདྲ་པོ་འདི་རེད་ཟེར་བ་རེད། ད་སྐད་ཆ་འདྲ་བཤད་པས་ན་ཁྱད་པར་དུ་འཕགས་པ་རེད་ཟེར་བ། ད་སུ་ལས་ཁྱད་པར་དུ་འཕགས་པ་རེད་ཟེར་ན་ཐེག་དམན་གྱི་སྦྱོར་ལམ་ལས། ཁྱད་པར་འཕགས་མཁན་དེ་སུ་རེད་ཟེར་ན་ཐེག་པ་ཆེན་པོའི་སྦྱོར་ལམ་དེ་རེད་ཟེར། དེ་འདྲའི་ཐེག་པ་ཆེན་པོའི་སྦྱོར་ལམ་དེ་ག་ནས་བྱུང་བ་རེད། ག་དུས་བྱུང་བ་རེད། ཁོ་རང་ག་འདྲ་ཅིག་རེད་ཟེར་དྲི་བ་བཏང་དུས། ཨ་ནི་ཁོ་ཐེག་པ་ཆེན་པོའི་སྦྱོར་ལམ་དེ་ཐེག་ཆེན་གྱི་ཚོགས་ལམ་ལས་བྱུང་བ་རེད། ག་དུས་བྱུང་བ་རེད་ཟེར་ན་ཐེག་ཆེན་གྱི་ཚོགས་ལམ་ཉམས་སུ་བླངས་པ་མཐར་ཕྱིན་ནས་བྱུང་བ་རེད། ད་ཁོ་རང་ག་འདྲ་ཅིག་རེད་ཟེར་ན། དེ་ནི་ཁོ་རང་སྤྱི་ལྡོག་ནས་བསམ་བློ་བཏང་པ་ཡིན་ན་ནི། དེ་ནི་མཐོང་ལམ་གྱི་རྟོགས་ཡ་དེ། ཐེག་པ་ཆེན་པོའི་མཐོང་ལམ་གྱི་མངོན་སུམ་དུ་རྟོགས་ཡ་གི་ཡུལ་དེ་དོན་སྤྱིའི་ཚུལ་དུ་རྟོགས་པའི་སོ་སྐྱེའི་ཤེས་རབ་ཅིག་རེད་ཟེར་བ་རེད། ནང་གསེས་ལ་ཆ་བཞག་པ་ཡིན་ན་དེ་ནི། འོ་ད་དེ་ག་སོ་ར། དོར་བྱའི་གཟུང་བ་སྤྲོས་བྲལ་དུ་རྟོགས་པའི་ཐེག་ཆེན་གྱི་སྦྱོར་ལམ་དྲོད། བླང་བྱའི་གཟུང་བ་སྤྲོས་བྲལ་དུ་རྟོགས་པའི་ཐེག་པ་ཆེན་པོའི་སྦྱོར་ལམ་རྩེ་མོ། ལོངས་སྤྱོད་པ་པོ་བདེན་པ་སྤྲོས་བྲལ་དུ་རྟོགས་པའི་ཐེག་པ་ཆེན་པོའི་སྦྱོར་ལམ་བཟོད་པ། ལོངས་སྤྱོད་པ་པོ་བཏགས་ཡོད་ཙམ་དེ་སྤྲོས་བྲལ་དུ་རྟོགས་པའི་ཐེག་པ་ཆེན་པོའི་སྦྱོར་ལམ་ཆོས་མཆོག་ཟེར་དེ་འདྲས་ཕྱིན་པ་རེད་ཟེར་བ་རེད། ད་ཁོ་ལ་དབྱེ་ན་ག་འདྲ་ཡོད་རེད་ཟེར་བ་ནི། དབྱེ་བ་ཡིན་ན། ཆུང་ངུ་ལ་སོགས་པའི་རིམ་གྱིས་སྐྱེ་བས་སམ། བྱང་ཆུབ་སེམས་དཔའ་དང་འབྲེལ་བའི་དབང་པོ་རྟུལ་པོ་ལ་སོགས་པའི་གང་ཟག་གི་བྱེ་བྲག་གིས་ཆུང་ངུ་ལ་སོགས་ཆུང་ངུ་འབྲིང་ཐ་ཆེན་པོ་ཟེར་འདི་བར་དུ་དབྱེ་བ་བཤད་པ་རེད། དང་པོ་བླངས་ཡོང་དུས་གང་ལ་ཆུང་ངུ་འབྲིང་ཆེན་པོ་ཟེར་ཡར་བླངས་ན་སྟབས་བདེ་ས་རེད། ཆུང་ངུ་འབྲིང་ཆེན་པོ་ཟེར་རེད་ད། དེ་འདྲའི་ཐེག་པ་ཆེན་པོའི་སྦྱོར་ལམ་དེ་ལ་དབྱེ་ན། བཟོད། དྲོད། རྩེ་མོ། བཟོད་པ། ཆོས་མཆོག་བཞི་པོ་རེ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 ་ལ་ཡང་ཆུང་ངུ་འབྲིང་ཆེན་པོ་གསུམ་ཡོད་རེད་ཟེར་བ་རེད། ད་དེ་འདྲའི་ཆུང་ངུ་འབྲིང་ཆུང་ངུ་གསུམ་ག་འདྲ་ཅིག་ཆགས་སོང་བ་རེད་ཟེར་དུས། ཆུང་ངུ་ལ་སོགས་པའི་རིམ་གྱིས་སྐྱེ་བས་སམ་སྟེ། ཡང་ན་དང་པོར་སྐྱེ་བ་ལ་ཆུང་ངུ། བར་དུ་སྐྱེ་བ་ལ་འབྲིང་། ཐ་མར་སྐྱེ་བ་ལ་ཆེན་པོ་ཟེར་བཏགས་བཞག་པ་རེད་ཟེར། དཔེར་ན། དྲོད་ཡིན་ན་ཡང་དང་པོར་སྐྱེ་བ། བར་དུ་སྐྱེ་བ། ཐ་མར་སྐྱེ་བ་ལ་ཆེན་པོ་འབྲིང་ཆུང་ངུ། ཨ་ནི་ད་ནང་བཞིན་རྩེ་མོ་ལ་ཡིན་ན་ཡང་དང་པོར་སྐྱེ་བ། བར་དུ་སྐྱེ་བ། ཐ་མར་སྐྱེ་བ་ལ་ཡང་ཆེ་འབྲིང་ཆུང་གསུམ་ལྟ་བུ། ཨ་ནི་ད་ནི་བཟོད་པ་དང་ཆོས་མཆོག་ལ་བསམ་བློ་བཏང་ན་ཡང་ཨ་ནི། དེ་ནས་ག་སོ་རེད། དང་པོར་སྐྱེས་པ། བར་དུ་སྐྱེས་པ། ཐ་མར་སྐྱེས་པ་ལ་ཆེ་འབྲིང་ཆུང་བཏགས་བཞག་པ་རེད། ཡང་ན་བྱང་ཆུབ་སེམས་དཔའ་དང་འབྲེལ་བའི་དབང་པོ་རྟུལ་པོ་ལ་སོགས་པའི་གང་ཟག་གི་བྱེ་བྲག་གིས་ཏེ། དེ་ནས་གིས་ཏེ། བྱང་སེམས་དབང་པོ་རྟུལ་པོ་རྣོན་པོ་འབྲིང་གསུམ་ཡོང་གི་ཡོད་པ་ཡིན་དུས། ཨ་ནི་རྟུལ་པོ་གི་དྲོད་དེ་ཆུང་ངུ། དེ་ནས་དབང་པོ་རྣོན་པོའི་དྲོད་དེ་འབྲིང་། དབང་པོ་རྣོན་པོའི་དེ་དབང་པོ་རྟུལ་པོའི་དེ་ད་ཆུང་ངུ། དཔེར་ན་དྲོད་ལ་བསམ་བློ་བཏང་པ་ཡིན་ན་དབང་པོ་རྟུལ་པོ་དེ་ཆུང་ངུ། དེ་ནས་དབང་པོ་འབྲིང་དེ་འབྲིང་། ད་དྲོད་འབྲིང་། དབང་པོ་རྣོན་པོ་དེ་གི་སྦྱོར་ལམ་དེ་སྦྱོར་ལམ་དྲོད་དེ་དྲོད་ཆེན་པོ་ཟེར་སྦྱར་རྒྱུ་རེད་ཟེར་བ། དེ་ན་གཞན་དག་ཚང་མ་ལ་སྦྱར་ཡས་རེད། དཔེར་ན། གང་ཟག་བྱང་ཆུབ་སེམས་དཔའ་ཉམས་ལེན་སྦྱོར་ལམ་ཉམས་ལེན་བྱེད་མཁན་དེ་ལ་དབང་པོ་རྣོན་པོ་ཡང་ཡོང་གི་རེད། འབྲིང་ཡང་ཡོང་གི་རེད། རྟུལ་པོ་ཡང་ཡོང་གི་རེད། རྣོན་པོ་གི་སྦྱོར་ལམ་དེ་སྦྱོར་ལམ་ཆེན་པོ། སྦྱོར་ལམ་དྲོད་ཆེན་པོ། ཨ་ནི་འབྲིང་དེ་སྦྱོར་ལམ་དྲོད་འབྲིང་། དབང་པོ་རྟུལ་པོ་དེ་གི་སྦྱོར་ལམ་དྲོད་ཆུང་ངུ་ཟེར་དེ་འདི་འདྲ་སྦྱར་འགྲོ་ཡ་རེད་ཟེར་བ་རེད། ད་བྱས་ཙང་འདི་ཡིན་དུས། དང་པོ་ང་ཚོ་སྐད་ཆ་འདི་ཚོ་སྙིང་དོན་འདྲ་བོ་དེ་ཁྱད་པར་དུ་འཕགས་པ་རེད་ཟེར་གི་རེད། སུ་ལས་ཁྱད་པར་དུ་འཕགས་པ་རེད་ཟེར་ན་ཐེག་དམན་གྱི་སྦྱོར་ལམ་ལས། ཁྱད་པར་འཕགས་མཁན་དེ་སུ་རེད་ཟེར་ན་ཐེག་པ་ཆེན་པོའི་སྦྱོར་ལམ། ཁོ་གང་ལས་བྱུང་ཟེར་ན་ཐེག་ཆེན་གྱི་ཚོགས་ལམ་ལས། ག་དུས་བྱུང་ཟེར་ན་ཐེག་ཆེན་གྱི་ཚོགས་ལམ་གྱི་ཉམས་ལེན་མཐར་ཕྱིན་ནས་བྱུང་། དེ་ནས་ཐེག་པ་ཆེན་སྦྱོར་ལམ་ཁོ་རང་གི་ངོ་བོ་འདྲ་པོ་ག་འདྲ་རེད་ཟེར་དུས། སྤྱི་ལྡོག་ནས་བསམ་བློ་བཏང་ན་ཁོ་ཐེག་ཆེན་མཐོང་ལམ་གྱི་རྟོགས་ཡ་གི་ཡུལ་དེ་དོན་སྤྱིའི་ཚུལ་དུ་རྟོགས་པའི་སོ་སྐྱེའི་ཤེས་རབ། ནང་གསེས་ལ་བསམ་བློ་བཏང་ན་དེ་ནི་རྟོགས་བྱ་བཞི་བྱུང་བ་རེད། འཛིན་པ་ཆོས་ཀྱི་བདག་མེད་ཡིན་པའི་རྟོགས་བྱ་བཞི་བྱུང་བ་རེད། འཛིན་པ་ཆོས་ཀྱི་དེ་ནས་བདག་མེད་པར་རྟོགས་པ་བཞི་བྱུང་བ་རེད་བ། དཔེར་ན། དེ་ནས་དོར་བྱའི་གཟུང་བ་སྤྲོས་བྲལ་དུ་རྟོགས་པ། དེ་ནས་ད་ནང་བཞིན་དེ་ནས་བླང་བྱའི་གཟུང་བ་སྤྲོས་བྲལ་དུ་རྟོགས་པ། ལོངས་སྤྱོད་པ་པོ་བདེན་པ་སྤྲོས་བྲལ་དུ་རྟོགས་པ། ལོངས་སྤྱོད་པ་པོ་བཏགས་ཡོད་ཙམ་པ་དེ་སྤྲོས་བྲལ་རྟོགས་པ། དེ་འདྲའི་སྤྲོས་བྲལ་དོན་སྤྱིའི་ཚུལ་རྟོགས་པ་བཞི་ཡོད་རེད། དང་པོ་དྲོད། གཉིས་པ་རྩེ་མོ། གསུམ་པ་བཟོད་པ། བཞི་པ་རྒྱུན་སྦྱོར་ཟེར་འགྲོ་ཡ་རེད། ད་དེ་ནས་འོ་ན་ཐེག་པ་ཆེན་པོའི་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་འཕགས་པ་ཡིན་ན་ཁྱད་ཆོས་ག་ཚོད་སྒོ་ནས་ཁྱད་པར་འཕགས་ཀྱི་རེད་ཟེར་བ་ན་ཁྱད་ཆོས་ལྔ་གི་ཐོག་ནས་ཁྱད་པར་འཕགས་ཀྱི་རེད་ཟེར་བ་རེད། རེད་བ། དེ་རེད། འཆད་པར་གྱུར་པའི་དམིགས་པའི་ཁྱད་པར་གྱི་ངོ་བོ་ཉིད་བདེན་པ་བཞི་ལ་དངོས་པོ་ལ་སོགས་པའི་དམིགས་པ་སྟེ། ད་ལྟ་བཤད་པ་ནང་བཞིན་འགྲོ་ན། ཨ་ནི་ང་ཚོ་ད་ལྟ་དེའི་འགྲེལ་བ་དོན་གསལ་སློབ་སྦྱོང་བྱེད་དུས་ཏོག་ཙམ་ལག་པ་འཇུ་ས་རེ་རག་གི་རེད། དེ་མེད་ན་ཏོག་ཙམ་འཐོར་འགྲོ་ས་རེད། འགྲེལ་པའི་ནང་ལ་དོན་དག་ད་རང་བཤད་རྒྱུ་འདུག་སྟེ། ཚིག་ཚོགས་ཆེན་པོ་ཅིག་བཤད་འགྲོ་དུས་འོ་ན་བཟུང་ཁག་པོ་ཆགས་ཡོད་འདུག་ད་ལྟ་འཆད་པར་གྱུར་པ། ད་ཐེག་ཆེན་གྱི་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་ཆོས་ག་ཚོད་སྒོ་ནས་ཁྱད་པར་འཕགས་པ་རེད་ཟེར་ན་ཁྱད་ཆོས་ལྔ་བཤད་པ་རེད། ད་ནི་ཁྱད་ཆོས་དང་པོ་འཆད་པར་གྱུར་པ་དམིགས་པའི་ཁྱད་པར་གྱི་ངོ་བོ་ཉིད་བདེན་པ་བཞིའི་དངོས་པོ་ལ་དམིགས་པ་སྟེ། ཐེག་དམན་གྱི་སྦྱོར་ལམ་དེ་བདེན་པ་བཞི་པོ་གཅིག་པུ་ལ་བདེན་པ་བཞི་པོ་ཁོ་ན་ལ་དམིགས་ཀྱི་རེད་དེ། ཐེག་པ་ཆེན་པོའི་སྦྱོར་ལམ་དེ་བདེན་བཞིའི་སྟེང་དུ་མི་རྟག་སོགས་16་ལ་དམིགས་ཀྱི་རེད་ཟེར་བ་རེད། དེ་ནི་དམིགས་པའི་སྒོ་ནས་ཁྱད་པར་དུ་འཕགས། ཆོས་སུ་ལྟ་བའི་གཉེན་པོ་ཉིད་ཀྱིས་མངོན་པར་ཞེན་པ་མེད་པ་ལ་སོགས་པའི་རྣམ་པ་ལ་ཞུགས་པ་སྟེ། ཐེག་དམན་གྱི་སྦྱོར་ལམ་དེ་མི་རྟག་སོགས་ལ་ཞེན་པ་ཡོད་རེད། ཐེག་པ་ཆེན་པོའི་སྦྱོར་ལམ་མཉམ་བཞག་དེ་མི་རྟག་སོགས་ལ་ཞེན་པ་ཡོད་མ་རེད་ཟེར་བ། དེ་ནི་རྣམ་པའི་སྒོ་ནས་ཁྱད་པར་འཕགས། འདི་ལ་དམིགས་པ་དང་རྣམ་པ་ཟེར་ཏེ་དམིགས་པ་དེ་ཡུལ་ལ་ལབ་ཡ་རེད། རྣམ་པ་ཟེར་ནམ་རྒྱུན་ང་ཚོ་ཚད་མ་ཤེས་པའི་སྒོ་འཛིན་སྟངས་ཟེར་དེ་རེད། དེ་འདྲ་ཡིན་དུས་ཨ་ནི་དམིགས་པའི་སྒོ་ནས་ཁྱད་པར་འཕགས་པ་རེད། ཐེག་པ་གསུམ་ཆར་རྟོགས་པའི་རྒྱུ་སྟེ། དེ་ནས་ཐེག་དམན་གྱི་སྦྱོར་ལམ་དེ། ཁོ་རང་གི་རྟོགས་རིགས་རྐྱང་པ་རྟོགས་པའི་རྒྱུ་གཅིག་ཡོད་རེད། ཁོ་རང་ཐེག་དམན་གྱི་སྦྱོར་ལམ་དེ་ཐེག་པ་ཁོ་རང་གི་རྟོགས་རིགས་གང་རུང་གཅིག་མངོན་སུམ་དུ་རྟོགས་པའི་མཐོང་ལམ་གྱི་རྒྱུ་གཅིག་ཡོད་རེད། དེ་ནས་ཧ་མཐོ་ན་གཉིས། དཔེར་ན་དེ་ནས་ཉན་ཐོས་ཀྱི་མཐོང་ལམ་ལྟ་བུ་ཡིན་ན་ནི། ཉན་ཐོས་རང་གི་དེ་ནས་རྟོགས་རིགས་མངོན་སུམ་དུ་རྟོགས་པའི་རྒྱུ་གཅིག་ཡོད་རེད། ཉན་ཐོས་ཀྱི་སྦྱོར་ལམ་དེ། རང་རྒྱལ་ལ་བསམ་བློ་བཏང་པ་ཡིན་ན་ནི་དེ་ནས་ཐེག་པ་གཉིས་ཀྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་མཐོང་ལམ་གྱི་རྒྱུ་གཅིག་ཡོད་རེད། རང་རྒྱལ་གྱི་སྦྱོར་ལམ་དེ། འདི་དེ་འདྲ་མ་རེད་ཟེར་བ་རེད། ཐེག་པ་གསུམ་ཆར་གྱི་རྟོགས་པའི་རྒྱུའི་ངོ་བོ་ཉིད་ཡིན་ཟེར་ན། ཐེག་པ་ཆེན་པོའི་སྦྱོར་ལམ་དེ། ཐེག་པ་གསུམ་ཆར་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་ཆེན་མཐོང་ལམ་གྱི་རྒྱུ་བྱེད་ཀྱི་ཡོད་པ་ཡིན་དུས་རྒྱུའི་སྒོ་ནས་ཁྱད་པར་འཕགས་པ་རེད་ཟེར་བ་རེད། དེ་ནས་ཁྱད་ཆོས་བཞི་པ་སྟེ། དགེ་བའི་བཤེས་གཉེན་ཐབས་ལ་མཁས་པའི་མཚན་ཉིད་ཀྱིས་ཡོངས་སུ་འཛིན་པ་དང་སྟེ། ཐེག་དམན་གྱི་སྦྱོར་ལམ་ལ་ཡོངས་འཛིན་དགེ་བའི་བཤེས་གཉེན་ཡོད་མ་རེད་ཟེར་བ་རེད། དེ་ནས་ཐེག་པ་ཆེན་པོའི་སྦྱོར་ལམ་ལ་ཡོངས་འཛིན་དགེ་བའི་བཤེས་གཉེན་དང་ལྡན་པ་རེད། བྱས་ཙང་ཡོངས་འཛིན་ཡོད་མེད་ཀྱི་ཐོག་ནས་བཤད་ཡོང་དུས་ཐེག་པ་ཆེན་པོའི་སྦྱོར་ལམ་ལ་ཡོངས་འཛིན་དགེ་བའི་བཤེས་གཉེན་ཡོད་པ་ཡིན་དུས། དེ་ནི་ཐེག་དམན་གྱི་སྦྱོར་ལམ་ལ་ཁྱད་པར་འཕགས་པ་རེད་ཟེར་བ་རེད། འདི་ཡོངས་འཛིན་དེ་ལ་འོག་ལ་རྒྱས་བཤད་སྐབས་ལ་ཡོང་གི་རེད། འཕགས་པ་རྣམ་གྲོལ་སྡེ་གིས་ཕྱི་ནང་གི་ཡོངས་འཛིན་གཉིས་ཟེར་གི་རེད། སློབ་དཔོན་སེང་གེ་བཟང་པོས་ཕྱིའི་ཡོངས་འཛིན་རྐྱང་པ་དེ་རེད། གདམས་ངག་སྟོན་པའི་དགེ་བའི་བཤེས་གཉེན་དེ་རེད་ཟེར་བ་རེད། ད་ཁྱད་ཆོས་བཞིའི་ཐོག་ནས་བཤད་སོང་། ད་ཁྱད་ཆོས་ལྔ་པ། མཐོང་བ་དང་བསྒོམ་པ་ལས་བསྒོམ་པས་སྤང་བར་བྱེད་པའི་གཟུང་བ་དང་འཛིན་པའི་རྣམ་པར་རྟོག་པ་བཞི་པོ་འཆད་པར་བགྱི་བའི་ཚུལ་དང་འབྲེལ་པར་འབྱུང་བ་སྟེ། ད་སྤང་བྱ་རྣམ་རྟོག་བཞི་པོ་དེ་རེད། འོག་ནས་ཡོང་གི་རེད། དེ་ནས་ཐེག་དམན་གྱི་སྦྱོར་ལམ་གྱི་སྤང་བྱ་རྣམ་རྟོག་བཞི་པོ་དེ་སྤང་བྱ་ལ་ཡོད་མ་རེད། ཐེག་པ་ཆེན་པོའི་སྦྱོར་ལམ་ལ་སྤང་བྱ་རྣམ་རྟོག་བཞི་པོ་དེ་སྤང་བྱར་ལྡན་པ་ཡིན་ཙང་། དེ་ནི་ཁྱད་ཆོས་ལྔ་ཡི་ཐོག་ནས་ཁྱད་པར་དུ་འཕགས་པ་རེད་ཟེར། ད་ཁྱད་པར་འཕགས་ཚུལ་རེད། ཁྱད་པར་འཕགས་ཚུལ་མདོར་ན་དེ་རེད་བ། ཁ་སང་ད་གིན་འདི་ཞུས་པ་ནང་བཞིན་གྱི་ད་ཐེག་ཆེན་གྱི་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་ལམ་ནས་ཁྱད་པར་ལྔ་ཡི་ཐོག་ནས་ཁྱད་པར་འཕགས་ཀྱི་ཡོད་རེད། ག་རེ་ཟེར་ན། དེ་ནས་དམིགས་པའི་ཐོག་ནས་ཁྱད་པར་འཕགས། རྣམ་པའི་ཐོག་ནས་ཁྱད་པར་འཕགས། རྒྱུའི་ཐོག་ནས་ཁྱད་པར་འཕགས། དགེ་བའི་བཤེས་གཉེན་གྱི་ཐོག་ནས་ཁྱད་པར་འཕགས། སྤང་བྱའི་ཐོག་ནས་ཁྱད་པར་འཕགས་པ་རེད་ཟེར་བ་རེད། དེ་ན་ནི་དམིགས་པ་ལ་བསམ་བློ་བཏང་ན་ཐེག་དམན་གྱི་སྦྱོར་ལམ་ལས་བདེན་བཞི་ཁོ་ན་ལ་དམིགས་པ་རེད་དེ། ཐེག་པ་ཆེན་པོའི་སྦྱོར་ལམ་དེ་བདེན་བཞིའི་སྟེང་དུ་མི་རྟག་སོགས་16་ལ་དམིགས་ཀྱི་ཡོད་རེད། ཨ་ནི་དམིགས་པའི་ཐོག་ནས་ཁྱད་པར་འཕགས། ཨ་ནི་རྣམ་པའི་ཐོག་ནས་ཁྱད་པར་འཕགས་ཀྱི་ཡོད་རེད། ཐེག་དམན་གྱི་སྦྱོར་ལམ་ལས་མི་རྟག་སོགས་སུ་ཞེན་གྱི་ཡོད་རེད། ཐེག་པ་ཆེན་པོའི་སྦྱོར་ལམ་མཉམ་གཞག་དེ་མི་རྟག་སོགས་སུ་ཞེན་པ་ཡོད་མ་རེད་ཟེར་བ་དེ་རྣམ་པའི་ཐོག་ནས་ཁྱད་པར་འཕགས། ཐེག་པ་གསུམ་ཆར་གྱི་རྟོགས་པའི་རྒྱུའི་ངོ་བོ་སྟེ། ཐེག་དམན་གྱི་སྦྱོར་ལམ་དེ་ཐེག་པ་རང་གི་རྟོགས་རིགས་རྐྱང་པ་རྟོགས་པའི་མཐོང་ལམ་གྱི་རྒྱུ་བྱེད་ཀྱི་ཡོད་རེད་དེ། ཐེག་པ་ཆེན་པོའི་སྦྱོར་ལམ་ཟེར་མཁན་དེ་ཐེག་པ་གསུམ་ཆར་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་མཐོང་ལམ་གྱི་རྒྱུ་བྱེད་ཀྱི་ཡོད་པ་ཡིན་དུས་དེ་ནི་རྒྱུའི་སྒོ་ནས་ཁྱད་པར་འཕགས་པ་རེད་ཟེར་བ་རེད། དེ་ནས་ཐེག་པ་ཆེན་དམན་པའི་སྦྱོར་ལམ་ལ་ཕྱིའི་ཡོངས་འཛིན་དགེ་བའི་བཤེས་གཉེན་ཡོད་མ་རེད། ཐེག་པ་ཆེན་པོའི་སྦྱོར་ལམ་ལ་ཕྱིའི་ཡོངས་འཛིན་གདམས་ངག་སྟོན་པའི་དགེ་བའི་བཤེས་གཉེན་ཡོད་པ་ཡིན་དུས་དེ་ནི་དགེ་བའི་བཤེས་གཉེན་ཐོག་ནས་ཁྱད་པར་འཕགས་པ་རེད་ཟེར་བ་རེད། ད་དེ་ནི་ཐེག་པ་དམན་པའི་སྦྱོར་ལམ་ལ་རྣམ་རྟོག་བཞི་པོ་སྤང་བྱ་ལ་ལྡན་གྱི་ཡོད་མ་རེད། ཐེག་པ་ཆེན་པོའི་སྦྱོར་ལམ་ལ་རྣམ་རྟོག་བཞི་པོ་སྤང་བྱ་ལ་ལྡན་པ་ཡིན་དུས་ཨ་ནི་སྤང་བྱའི་སྒོ་ནས་ཁྱད་པར་འཕགས་པ་རེད་ཟེར་བ་རེད། འོ་དེ་འདྲའི་བྱས་ནས་ད་ཚིག་དོན་འདི་ཚོ་ཆ་ཚང་ཕྱིན་པ་རེད། དེ་ནས་འདི་གི་དོན་དག་འདྲ་བོ་ཡང་སྙིང་དོན་ཞུས་པ་ཡིན་ན་དེ་འདྲའི་ཚོགས་བགོས་བྱེད་དུས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐོས་པ་ལ་སོགས་པའི་རབ་ཀྱི་མཐར་ཕྱིན་པ་ཐོབ་པའི་ཐར་པའི་ཆ་དང་མཐུན་པ་ལ་སོགས་པའི་མཚན་ཉིད་དགེ་བའི་རྩ་བ་ཟེར་བ་དོན་དག་གཅིག་ཤེས་ན་འགྲིག་གི་རེད། ཐེག་པ་ཆེན་པོའི་སྦྱོར་ལམ་དེ་ཁྱོད་འབྱུང་བའི་ཉེ་རྒྱུ་ཡོད་རེད། དེ་ག་གི་རེད་ཟེར་ན་ཐེག་པ་ཆེན་པོའི་ཚོགས་ལམ་དེ་རེད་ཟེར་བ་རེད། འོག་ཏུ་ཟེར་ན་ཐེག་པ་ཆེན་པོའི་སྦྱོར་ལམ་ཁྱོད་ལ་འབྱུང་བའི་དུས་ཅིག་ཡོད་རེད། དེ་ག་གི་རེད་ཟེར་ན་ཐེག་ཆེན་ཚོགས་ལམ་གྱི་ཉམས་ལེན་མཐར་ཕྱིན་ན་དེ་ཁྱོད་ཡོང་གི་ཡོད་རེད་ཟེར་བ་རེད། ད་དེ་ནི་བདེན་པ་བཞི་པོ་ལ་རྟོག་པ་དང་རྗེས་སུ་མཐུན་པ་ངེས་པར་བྱེད་པའི་ཆ་དང་མཐུན་པའི་བཞི་པོ་འཇིག་རྟེན་པའི་སྒོམ་པ་ལ་བྱུང་བ་གྲོལ་བར་གྱུར་པ་ཞེས་བྱ་བའི་དགེ་བའི་རྩ་བ་དང་ཟེར་ས་ནས་བཟུང་ནས་དེ་ནི་ཆུང་ངུ་དང་འབྲིང་དང་ཆེན་པོ་བར་དུ་གི་དོན་དག་གཅིག་ཤེས་དགོས་རེད། ག་རེ་ཤེས་དགོས་རེད་ཟེར་ན་ཐེག་པ་ཆེན་པོའི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་པོ་དེ་ལ། རེ་རེ་ལ་ཡང་གསུམ་གསུམ་ཡོད་རེད། ག་རེ་ཟེར་ན་རེ་རེ་ལ་ཡང་ཆུང་འབྲིང་ཆེན་པོ་གསུམ་གསུམ་ཡོད་རེད་ཟེར་བ་རེད། དེ་ནས་ད་དེ་ནས་འཆད་པར་གྱུར་པའི་དམིགས་པའི་ཁྱད་པར་དག་གིས་བདེན་པ་བཞིའི་ངོ་བོ་ལ་དམིགས་པ་དང་ཟེར་བ་ནས་བཟུང་ནས་འཆད་པར་གྱུར་པའི་འབྲས་བུའི་ཚུལ་དང་འབྲེལ་བར་འབྱུང་བ་བར་དུ་སྙིང་དོན་བསྡུས་བཤད་པ་ཡིན་ན། དེ་ཐེག་ཆེན་སྦྱོར་ལམ་མཉམ་གཞག་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་པོ་བཞི་པོ་དེ། ཁྱད་ཆོས། དེ་ག་སོ་རེད། ཉན་ཐོས་ཀྱི་སྦྱོར་ལམ་ལས་ཁྱད་པར་འཕགས་པའི་ཁྱད་ཆོས་ལྔ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། དམིགས་པ་མི་རྟག་སོགས་16་ལ་དམིགས། བདེན་བཞི་མི་རྟག་སོགས་16་ལ་དམིགས། རྣམ་པ་མངོན་ཞེན་མེད་པ། ཐེག་པ་གསུམ་ཆར་གྱི་མཐོང་ལམ་གྱི་རྒྱུ་བྱེད་པ། དེ་ནི་ཡོངས་འཛིན་དགེ་བའི་བཤེས་གཉེན་གྱིས་ཟིན་པ། རྣམ་རྟོག་བཞི་པོ་སྤང་བྱར་ལྡན་པ་དང་ཁྱད་ཆོས་ལྔ་ཡོད་རེད་ཟེར་བ་རེད། འདི་སྦྱོར་ལམ་དེ་ལ་ཆུང་འབྲིང་ཆེ་གསུམ་ཟེར་ཏེ་མངོན་རྟོགས་རྒྱན་གྱི་དགོངས་པ་ལ། སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་པོ་ཞིག་རེ་རེ་ལ་ཡང་གསུམ་གསུམ་གསུམ་ཡོད་རེད་གསུངས། མངོན་རྟོགས་རྒྱན་གྱི་དགོངས་པ་ལ། མཛོད་དང་མངོན་པ་ཀུན་བཏུས་ཀྱི་སྐབས་སུ། དེ་ནས་དྲོད་རྩེ་མོ་བཟོད་པ་གསུམ་ལ་ཆུང་ངུ་འབྲིང་ཆེན་པོ་གསུམ་ཡོད་པ་བྱས། དེའི་ནང་ནས་ཡང་བཟོད་པ་བཟོད་ཆེན་དང་ཆོས་མཆོག་ལ་སྐད་ཅིག་རེ་རེ་མ་གཏོགས་ཡོད་མ་རེད་ཟེར་དུས། མངོན་པ་མཛོད་དང་མངོན་རྟོགས་རྒྱན་དགོངས་པ་རེད་གསུངས་འདུག་འོ་ད་འདི་གི་ཁྱད་པར་འཕགས་ཚུལ་བཤད་པ་རེད། ཐེག་ཆེན་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་ལམ་ལ་ཁྱད་པར་འཕགས་ཚུལ་དེ་བཤད་པ་རེད། ད་ཁྱད་པར་འཕགས་པའི་རྒྱུ་མཚན་བཤད་པ་རེད། གཉིས་པ་ས་བཅད་ཁྱད་པར་འཕགས་པའི་རྒྱུ་མཚན། དེ་དག་གིས་གྲོལ་བར་གྱུར་པ་ལ་སོགས་པའི་དགེ་བའི་རྩ་བ་ནི། ལུགས་ལས་གཟུགས་སུ་རུང་བ་ལ་སོགས་པའི་མཚན་ཉིད་ཀྱི་དངོས་པོའི་བདག་ཉིད་བདེན་པ་བཞི་ལ་དམིགས་པ་སྟེ་ལ་སོགས་པ་སྟེ། དེ་དག་གིས་གྲོལ་བ་ད་ཁྱད་པར་འཕགས་པའི་རྒྱུ་མཚན་རེད་བ། དེ་ནས། དེ་དག་གིས་ཟེར་ན། ཉན་ཐོས་དང་རང་རྒྱལ་དེ་དག་གིས་གྲོལ་བར་གྱུར་པ་ལ་སོགས་པའི་དགེ་བའི་རྩ་བ་སྟེ། ཐེག་དམན་གྱི་སྦྱོར་ལམ་དེ་ཟེར་བ་རེད། དེ་ནས་ག་རེ་ཟེར་ན། གོང་དུ་བཤད་པའི་ཁྱད་ཆོས་ལྔ་པོ་དེ་ཡོད་མ་རེད། མེད་པ་ལུགས་ལས་ཟེར་ན། དེ་ནས་ཁོ་རང་ཚོའི་གཞུང་ནས་གསུངས་བཞག་འདུག་ཟེར། ཁོ་རང་ཚོའི་གཞུང་ལས་གསུངས་འདུག་ག་འདྲ་གསུངས་འདུག་ཟེར་ན། ཨ་ནི། གཟུགས་སུ་རུང་བ་ལ་སོགས་པའི་མཚན་ཉིད་ཀྱི་དངོས་པོའི་བདག་ཉིད་བདེན་པ་བཞི་ལ་དམིགས་པ་སྟེ། ཐེག་དམན་གྱི་སྦྱོར་ལམ་དེ་བདེན་པ་བཞི་པོ་ཁོ་ན་ལ་དམིགས་པ་གསུངས་འདུག་ཟེར་བ་རེད། དེ་ནས་དེ་ད་དམིགས་པ་བཤད་པ་རེད། བདག་ཏུ་ལྟ་བའི་གཉེན་པོ་ཉིད་ཀྱིས་མི་རྟག་པ་ལ་སོགས་རྣམ་པར་ཞུགས་པ་སྟེ། ཐེག་དམན་གྱི་སྦྱོར་ལམ་དེ་མི་རྟག་པར་ཞེན། སྟོང་པར་ཞེན། ད་ག་ནང་བཞིན་བདག་མེད་དུ་ཞེན། དེ་ནས་ག་སོ་རེད། སྡུག་བསྔལ་དུ་ཞེན་པ་ལ་སོགས་པ་དེ་ནི་ཞེན་པ་རེད་ཟེར་བ་རེད། དེ་རྣམ་པ་བཤད་པ་རེད། རང་གི་ཐེག་པ་ཁོ་ནའི་ཆེད་དུ་དང་ཟེར་ན་ཐེག་དམན་གྱི་སྦྱོར་ལམ་དེ་ ཁོ་རང་གི་ཐེག་པ་ཁོ་ནའི་རྟོགས་རིགས་མངོན་སུམ་རྟོགས་པའི་མཐོང་ལམ་གྱི་རྒྱུ་བྱེད་ཀྱི་ཡོད་རེད་ཟེར་བ་རེད། ཡོངས་སུ་འཛིན་པ་དང་བྲལ་བ། དེ་ནི་ཕྱིའི་དགེ་བའི་བཤེས་གཉེན་མེད་པ། རྣམ་རྟོག་བཞི་པོ་དང་མི་ལྡན་པར་འབྱུང་ངོ་ཞེས་འབྱུང་བའི་ཕྱིར་ཏེ། རྣམ་རྟོག་བཞི་པོ་སྤང་བྱ་ལ་ཡང་མེད་ཟེར་ནས་ཁོ་རང་ཚོ་གཞུང་ལས་དངོས་སུ་གསུངས་འདུག་ཟེར་བ་རེད། མདོར་ན། འབྱུང་བའི་ཕྱིར་རོ་ཟེར་ཡ་ཁྱེད་དུ་རེད། དེ་ལུགས་ལས་འབྱུང་བའི་ཕྱིར་རོ། ལུགས་ལས་འབྱུང་བའི་ཕྱིར་རོ་ཟེར་ན་ཁོ་རང་ཚོ་གི་གཞུང་ལས་གསུངས་བཞག་འདུག་ཟེར་བ་རེད། ཐེག་དམན་གྱི་སྦྱོར་ལམ་ལ་ཁྱད་ཆོས་ལྔ་མེད་པ་དེ། ཁོ་རང་ཚོའི་གཞུང་ལས། ལུགས་ལས་འབྱུང་། ཁོ་རང་ཚོའི་གཞུང་ལས་གསུངས་བཞག་འདུག་ཟེར་བ་རེད། ག་འདྲ་ཅིག་མེད་པ་རེད་ཟེར་ན། དེ་ནི་གཟུགས་སུ་རུང་བ་ལ་སོགས་པའི་མཚན་ཉིད་ཀྱི་དངོས་པོའི་བདག་ཉིད་ཀྱིས་བདེན་པ་ཞིག་ལ་དམིགས་པ་སྟེ། འདིའི་སྐབས་སུ་དམིགས་པའི་ཁྱད་ཆོས་འདྲ་པོ་དེ་བདེན་བཞིའི་སྟེང་དུ་མི་རྟག་སོགས་16་ལ་དམིགས་དགོས་ཀྱི་རེད་དེ། ཐེག་དམན་གྱི་སྦྱོར་ལམ་གྱིས་དེ་ནི་བདེན་པ་བཞི་ཁོ་ན་ལ་དམིགས་ཀྱི་འདུག་ཟེར། དེ་ནི་དམིགས་པའི་ཁྱད་ཆོས་དེ་མེད་རེད། འདིའི་སྐབས་ཀྱི་ཁྱད་པར་འཕགས་པའི་འཕགས་ཆོས་ཀྱི་རྣམ་པ་དེ། དེ་ནི་མི་རྟག་སོགས་16་ལ་མངོན་ཞེན་མེད་པ་ཅིག་དགོས་ཀྱི་ཡོད་རེད། རེད་དེ། དེ་ནི་བདག་ཏུ་ལྟ་བའི་གཉེན་པོ་ཉིད་མི་རྟག་ལ་སོགས་པའི་རྣམ་པར་ཞུགས་པ་སྟེ། ཐེག་དམན་གྱི་སྦྱོར་ལམ་དེ་མི་རྟག་དང་སྟོང་པ་བདག་མེད་ལ་སོགས་པ་ལ་ཞེན་གྱི་འདུག་ཟེར་བ་རེད། དེ་ནི་འདིའི་སྐབས་ཀྱི་ཁྱད་ཆོས་དེ་མ་ཚང་བ་རེད། རང་གི་ཐེག་པ་ཁོ་ནའི་ཆེད་དུ་སྟེ། འདིའི་སྐབས་ཀྱི་རྒྱུ་དེ། ཐེག་པ་གསུམ་ཆར་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་མཐོང་ལམ་གྱི་རྒྱུ་བྱེད་ཐུབ་མཁན་གྱི་སྦྱོར་ལམ་ཅིག་དགོས་ཀྱི་ཡོད་རེད་དེ། ཐེག་དམན་གྱི་སྦྱོར་ལམ་ལ་རང་གི་ཐེག་པ་ཁོ་ནའི་ཆེད། ཐེག་དམན་སྦྱོར་ལམ་དེ་ཁོ་རང་གི་རྟོགས་རིགས་མངོན་སུམ་རྟོགས་པའི་མཐོང་ལམ་རྐྱང་པའི་རྒྱུ་བྱེད་ཀྱི་མ་གཏོགས་གཞན་དག་བྱེད་མ་ཐུབ་པ་ཡིན་དུས། ཨ་ནི་འདིའི་སྐབས་ཀྱི་རྒྱུའི་ཁྱད་ཆོས་མ་ཚང་བ་རེད་ཟེར་བ་རེད། ཡོངས་སུ་འཛིན་པ་དང་བྲལ་བ་ཟེར། ཐེག་ཆེན་གྱི་སྦྱོར་ལམ་དེ་ཕྱིའི་ཡོངས་འཛིན་གདམས་ངག་སྟོན་པའི་དགེ་བའི་བཤེས་གཉེན་ཡོད་རེད་དེ། འདི་ལྟ་བུའི་ཐེག་པ་དམན་པའི་དེ་ནི་སྦྱོར་ལམ་དེ་ལ། དེ་ནི་ཡོངས་སུ་འཛིན་པ་དང་ཕྱིའི་དགེ་བའི་བཤེས་གཉེན་མེད་པ་ཡིན་དུས་དེའི་ཁྱད་ཆོས་དེ་མ་ཚང་བ་རེད་ཟེར་བ་རེད། རྣམ་པར་རྟོག་པ་བཞི་དང་ལྡན་པར་འབྱུང་ངོ་སྟེ། རྣམ་པར་རྟོག་པ་བཞི་དང་མི་ལྡན་པར་འབྱུང་ངོ་སྟེ། འདིའི་སྐབས་ཀྱི་སྤང་བྱ་དེ། ཐེག་དམན་གྱི་སྦྱོར་ལམ། ཐེག་ཆེན་གྱི་སྦྱོར་ལམ་དེ་རྣམ་རྟོག་བཞི་པོ་སྤང་བྱ་ལ་ཡོད་དེ་མཁན་ཅིག་རེད་དེ། རེད་དེ། ཐེག་དམན་གྱི་སྦྱོར་ལམ་ལ་དེ་ནས་རྣམ་རྟོག་བཞི་པོ་དེ་སྤང་བྱ་ལ་མེད་པ་ཡིན་ཙང་དེ་འདིའི་སྐབས་ཀྱི་སྤང་བྱའི་ཁྱད་ཆོས་དེ་མ་ཚང་བ་རེད། དེ་འདྲ་ཡིན་དུས་ཨ་ནི་ཐེག་དམན་གྱི་སྦྱོར་ལམ་ལས་ཐེག་ཆེན་སྦྱོར་ལམ་ཁྱད་པར་འཕགས་པ་རེད། འདིའི་ཁྱད་པར་འཕགས་པའི་རྒྱུ་མཚན་བཤད་སོང་བ་རེད། རྒྱུ་མཚན་བཤད་པ་རེད་བ། དེ་རེད། ད་གཉིས་པ་ཞར་བྱུང་བཤད་པ་རེད། འདི་ལ་མདོར་བསྟན་པ་ལ་དངོས་དང་ཞར་བྱུང་གཉིས་ཡོད་པའི་ནང་ཞར་བྱུང་། ཞར་བྱུང་ལ་དམིགས་ཚུལ་སྣ་ཚོགས་བསྟན་པ། རྒྱས་པར་མ་སྤྲོས་པའི་དོན། ལུང་གཞན་དང་འགལ་བ་སྤངས་པ་གསུམ་ཡོད་པའི་ནང་ནས་དེ་ནི་དང་པོ་དམིགས་ཚུལ་སྣ་ཚོགས་བསྟན་པ་རེད། ཐེག་ཆེན་སྦྱོར་ལམ་དེ་དམིགས་པའི་དམིགས་ཚུལ་སྣ་ཚོགས་ཅིག་ཡོད་རེད་ཟེར་བསྟན་པ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་ངེས་པར་འབྱེད་པའི་ཆ་དང་མཐུན་པ་ནི་ཐབས་ལ་མཁས་པའི་སྟོབས་ཀྱིས། ཁ་ཅིག་ཏུ་ནི་རྒྱུ་ཡོན། ཁ་ཅིག་ཏུ་ནི་འབྲས་བུའི། ཁ་ཅིག་ཏུ་ནི་ངོ་བོ་ཉིད་ཀྱི། ཁ་ཅིག་ཏུ་ཆོས་ཉིད་སྒོ་ནས་ཇི་ལྟར་སྲིད་པ་བཞིན་བདེན་པ་བཞི་པོ་ལ་དམིགས་པ་ཡིན་ལ། སྔ་མ་བཞིན་དུ་རྣམ་པ་གཞན་གྱིས་ཀྱང་བདེན་པ་བཞི་ལ་དམིགས་པ་ཀུན་ཏུ་ཤེས་པར་བྱའོ། བར་དུ་གསུངས་པ་རེད། མདོར་ན་ཊཱི་ཀ་ནང་ལ་གསུངས་ཡོང་དུས། བྱང་ཆུབ་སེམས་དཔའ་ནི་འགྲོ་སྟངས་འདྲ་བོ། བྱང་ཆུབ་སེམས་དཔའ་རྣམས་ཀྱི་ངེས་པར་འབྱེད་པའི་ཆ་དང་མཐུན་པ་ནི་དང་པོ་ལ་བཤད། བདེན་པ་བཞིའི་དངོས་པོ་ལ་དམིགས་པ་ཡིན་ལ་ཟེར་གཉིས་པ་ལ་བཤད། ཇི་ལྟར་སྲིད་པ་བཞིན་ཟེར་གསུམ་པ་ལ་བཤད། ཨ་ནི་དེ་ནས་ཐབས་ལ་མཁས་པའི་སྟོབས་ཀྱིས་ཁ་ཅིག་ཏུ་རྒྱུའི་སྒོ་ནས་གསུངས་ནས། ཁ་ཅིག་ཏུ་ཆོས་ཉིད་ཀྱི་རྣམ་པའི་སྒོ་ནས་བར་དུ་ལྔ་པ་ལ་བཤད། སྔ་མ་བཞིན་དུ་རྣམ་པ་གཞན་དྲུག་པ་ལ་བཤད་ནས་འགྲོ་འདུག་དེ་ནང་བཞིན་འགྲོ་ན་སྟབས་བདེ་ས་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་ངེས་པར་འབྱེད་པའི་ཆ་དང་མཐུན་པ་ནི་སྟེ། ཐེག་པ་ཆེན་པོའི་སྦྱོར་ལམ་དེ་ཟེར་བ་རེད། བདེན་བཞིའི་དངོས་པོ་ལ་དམིགས་པ་ཡིན་ལ་ཟེར་ན། དེ་ནི་བདེན་པ་བཞིའི། བདེན་བཞི་ལ་ཡང་དམིགས་པ་རེད་ཟེར་བ་རེད། ག་འདྲ་ཅིག་དམིགས་པ་རེད་ཟེར། ཇི་ལྟར་སྲིད་པ་བཞིན། ད་བདེན་པ་བཞི་ལ་ཁྱད་ཆོས་ག་འདྲ་ཡོད་པ་ནི་ཚང་མ་ལ་དམིགས་པ་རེད་ཟེར་བ་རེད། དེ་རེད། ག་རེ་ཟེར་ན་ཐབས་ལ་མཁས་པའི་སྟོབས་ཀྱིས་ཏེ། ཐེག་པ་ཆེན་པོ་ཟེར་མཁན། ཉམས་ལེན་བྱེད་མཁན་དེ་ཚོ་བདེན་གཉིས་རྣམ་འབྱེད་ལ་ཞེ་པོ་ཅིག་མཁས་པ་ཡོད་རེད། མཁས་པ་ཡོད་པ་ཡིན་ཙང་། ཨ་ནི་བཟོད་པ་འབྲིང་གི་གནས་སྐབས་སུ། ཁ་ཅིག་སྟེ་བཟོད་པ་འབྲིང་གི་གནས་སྐབས་སུ། དེ་ནི་རྒྱུའི་སྒོ་ནས་བདེན་བཞི་ལ་དམིགས། ཁ་ཅིག་སྟེ་ཆོས་མཆོག་ཆུང་ངུའི་གནས་སྐབས་ལྟ་བུ་ལ་བདེན་བཞི་ལ་འབྲས་བུའི་སྒོ་ནས་དམིགས། ཨ་ནི་ཁ་ཅིག་སྟེ་བཟོད་པ་ཆུང་ངུའི་གནས་སྐབས་ལྟ་བུ་སྐབས་སུ་བདེན་བཞིའི་ངོ་བོའི་སྒོ་ནས་དམིགས་པ་རེད་ཟེར་བ་རེད། ཨ་ནི་དྲོད་ ཆུང་ངུ་ལྟ་བུའི་གནས་སྐབས་ཁ་ཅིག་དེ་དྲོད་ཆུང་ངུ་ལྟ་བུ་ཆོས་ཉིད་ཀྱི་རྣམ་པའི་སྒོ་ནས་བདེན་བཞི་ལ་དམིགས་པ་རེད། མདོར་ན། རྒྱུ་གི་སྒོ་ནས་དམིགས་པ། འབྲས་བུའི་སྒོ་ནས་དམིགས་པ། ངོ་བོའི་སྒོ་ནས་དམིགས་པ་དེ་ཀུན་རྫོབ་ཀྱི་དམིགས་ཚུལ་རེད། ཆོས་ཉིད་རྣམ་པའི་སྒོ་དོན་དམ་གྱི་དམིགས་ཚུལ་རེད་ཟེར་བ་རེད། ད་ནང་བཞིན་གཞན་དག་ཡོད་རེད། སྔ་མ་བཞིན་དུ་རྣམ་པ་གཞན་གྱིས་བདེན་པ་བཞི་ལ་དམིགས་པ་ཀུན་ཏུ་ཤེས་པར་བྱའོ། སྔ་མ་བཞིན་དུ་ཟེར་ན། དེ་ནི་རྒྱུ་མཚན་འདྲ་པོ་རེད། རྣམ་པ་གཞན་གྱིས་ཀྱང་བདེན་པ་བཞི་ལ་ཀུན་ཏུ་དམིགས་སོ་ཞེས་བྱའོ་ཟེར་ན་སྒྲུབ་ཆོས་འདྲ་པོ་རེད། རྟགས་འདྲ་པོ་ཅིག་ཁ་བསྐངས་ནས། ཆོས་ཅན་འདྲ་པོ་ཁ་བསྐངས་ནས། ཨ་ནི་ཤེས་ན་འགྲོ་དང་འགྲིག་གི་རེད་བྱུང་ན། དེ་ནས་རྣམ་པ་གཞན་གྱིས་ཀྱང་བདེན་པ་བཞི་ལ་ཀུན་ཏུ་དམིགས་སོ་ཞེས་བྱ་བ་ཤེས་པར་བྱའོ་སྟེ། ཐེག་པ་ཆེན་པོའི་སྦྱོར་ལམ་དེ་ཟེར་བ་རེད། མི་རྟག་ལ་སོགས་16་གི་སྒོ་ནས་ཀྱང་བདེན་པ་བཞི་ལ་དམིགས་ཀྱི་ཡོད་རེད། རྒྱུ་མཚན་སྔ་མ་བཞིན་དུ་སྟེ། ཁོ་ག་རེ་ཟེར་ན། ཐེག་དམན་གྱི་རྟོགས་རིགས་ཀྱི་བདེན་བཞི་ལ་དམིགས་དགོས་ཀྱི་རེད་ཟེར་བ་རེད། འོ་འདི་གི་དམིགས་ཚུལ་སྣ་ཚོགས་བསྟན་པ་རེད། ད་གསུམ་པ་རྒྱས་པར་མ་སྤྲོས་པའི་རྒྱུ་མཚན། མདོར་བསྡུས་ཏེ་རྣམ་པར་བཀྲོལ་བ་ཙམ་དུ་བརྗོད་པར་འདོད་པས་མ་སྤྲོས་སོ་ཟེར། ད་ཁོ་གིས་ལབ་ཀྱི་ཡོད་རེད་ད་འདྲ་དེ། དེ་ནས་ཁོ་གིས་ལབ་དུས། རྣམ་པ་གཞན་གྱི་དམིགས་ཚུལ་དེ་ཚོ་རྣམ་པ་གཞན་གྱི་ད་འདི་ལ་དམིགས་ཚུལ་ཆ་ཚང་། རྣམ་པའི་དམིགས་ཚུལ་ཆ་ཚང་བཤད་མ་སོང་། རྣམ་པ་གཞན་གྱི་དམིགས་ཚུལ་ཡང་ད་དུང་བཤད་དགོས་འདུག་ཟེར་བ་ཡིན་ན། དེ་ནི་མདོར་བསྡུས་ཏེ་རྣམ་པར་བཀྲོལ་བ་ཙམ་བརྗོད་པར་འདོད་པས་ཟེར་ན་རྒྱུ་མཚན། མ་སྤྲོས་སོ་ཟེར་ན་དེ་ནི་དེ་རེད་ག་སོ་རེད། སྒྲུབ་ཆོས། ཨ་ནི་ཆོས་ཅན་གྱི་ཁ་གི་ན་ཆོས་ཅན་སེང་གེ་བཟང་པོ་རེད། སེང་གེ་བཟང་པོ་ངས་མ་སྤྲོས་སོ་སྟེ། དེ་ནི་དམིགས་ཚུལ་གཞན་རྒྱས་པར་བཤད་རྒྱུ་མ་བྱུང་ཟེར་བ་རེད། རྒྱུ་མཚན། མདོར་བསྡུས་ཏེ་རྣམ་པར་བཀྲོལ་བ་ཙམ་བརྗོད་པར་འདོད་པས་ཏེ། དམིགས་ཚུལ་མདོར་བསྡུས་ཙམ་ཞིག་ངས་བརྗོད་སྙིང་བྲོད་སོང་ཟེར་བ་རེད། འོ་འདིའི་བར་དུ་རྒྱས་པར་མ་སྤྲོས་པའི་དོན་དག་དེ་བཤད་སོང་བ་རེད། ད་ས་བཅད་གསུམ་པ་ལུང་གཞན་དང་འགལ་བ་སྤངས་པ་ཟེར་དེ་རེད། གང་གི་ཕྱིར་འདི་ནི་རྣམ་པར་གཞག་པ་གཞན་ཁོ་ན་ཡིན་ཏེ། དེའི་ཕྱིར་ཐེག་པ་གཞན་ལ་བརྟེན་ནས་གང་དུ་ཡང་སུན་འབྱིན་པར་མི་བྱའོ། ཞེས་པ་སྟེ་ཟེར། ད་ཁོས་ལུང་གཞན་དང་འགལ་ཟེར་མཛོད་ཀྱི་ལུང་དྲངས་རེད། དེ་ལ་དེ་འདི་བཤད་པ་རེད་བ། འདི་བཤད་འགྲོ་དུས་འདི་བཤད་སོང་བ་རེད། ག་སོ་རེད། དེ་ནས། རྣམ་པ་མི་འདྲ་བ་དུ་མའི་སྒོ་ནས་དམིགས་ཚུལ་ཅིག་བཤད་པ་རེད་བ། ད་ལྟ་འདི་གོང་དུ་རྣམ་པ་དུ་མ་མི་འདྲ་བ་མང་པོ་ཅིག་སྒོ་ནས་དམིགས་ཚུལ་བཤད་པ་རེད། འདི་འགྲིག་མི་འདུག་ཟེར་བ་རེད། བདེན་བཞི་ལ་དམིགས་པ་དེ་ནས་16་མ་གཏོགས་མཛོད་ནས་གསུངས་མི་འདུག་ཨ་ནི་མཛོད་ནས་གསུངས་པ་དང་འགལ་ཟེར། མཛོད་ཀྱི་དེ་རེད། དེ་མཛོད་ཀྱི་དེ་རེད། དེ་ག་སོ་རེད། དྲི་མེད་16་རྣམ་བཤད་མེད་ཟེར་འདི་ལུང་དེ་ཁྱེར་འོང་རེད། དེ་མཛོད་ནས་རྣམ་པ་16་མ་གཏོགས་བཤད་ཀྱི་མི་འདུག་ཁྱེད་རང་གིས་རྣམ་པ་དུ་མ་མི་འདྲ་བ་ཅིག་ཁྱེར་འོང་ནས་དེ་ལ་དམིགས་ཚུལ་བཤད་དེ་དང་འགྲིག་མི་འདུག་ཟེར་བ་ཡིན་ན། དེ་ནི་ལན་འདི་བཤད་པ་རེད། གང་གི་ཕྱིར་འདི་ནི་རྣམ་པར་གཞག་པ་ཁོ་ན་ཡིན་ཏེ། དེའི་ཕྱིར་ཟེར་ན་རྟགས། ཆོས་ཅན་གྱི་ཁ་བསྐང་། ཐེག་པ་གཞན་ལ་བརྟེན་ནས་གང་དུ་ཡང་སུན་འབྱིན་པར་མི་བྱའོ་ཟེར་སྒྲུབ་ཆོས་རེད། འདི་རེད། དེ་ནས་ཐེག་པ་གཞན་ལ་བརྟེན་ནས་གང་དུ་ཡང་སུན་འབྱིན་པར་མི་བྱའོ་སྟེ་ངེས་ལ་ཁྱོན་ནས། ཐེག་པ་ཆེན་པོའི་ལུགས་ཀྱི་སྦྱོར་ལམ་གྱི་རྣམ་གཞག་བཤད་པ་ལ། དེ་ནས་ཐེག་དམན་གྱི་ལུང་ཁྱེར་ནས་དགག་པ་རྒྱབ་ཡ་ཡོད་མ་རེད་ཟེར་གི་རེད། ག་རེ་རེད་ཟེར་དུས། གང་གི་ཕྱིར་འདི་ནི་རྣམ་པར་གཞག་པ་གཞན་ཁོ་ན་ཡིན་ཏེ། དེའི་ཕྱིར་ཏེ། ཐེག་ཆེན་གྱི་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་འཕགས་པ་ཁོ་ན་རེད་ཡོད་རེད་ཟེར། བྱས་ཙང་ལུང་འདྲ་མི་འདྲ་ཁྱེར་ནས་དགག་པ་རྒྱག་གི་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་ཚུལ་འདི་གི་ད་ནི་ག་སོ་རེད། ལུང་གཞན་དང་འགལ་བ་སྤངས་པ་ཟེར། དེ་ཡང་བསྐྱར་ཞུས་ན་དཔེར་ན་རེད་བ། ཁོ་གིས་ལབ་གི་ཡོད་རེད། ཁྱེད་རང་གིས་རྣམ་པ་དུ་མ་མ་འདྲ་བ་ལ་དམིགས་ཚུལ་བཤད་ཀྱི་འདུག་སྟེ། མཛོད་ནང་ནས་བདེན་བཞི་ལ་རྣམ་པ་16་མ་གཏོགས་བཤད་ཀྱི་མི་འདུག་དེ་དང་འགལ་ཟེར་བ་རེད། དྲི་མེད་16་རྣམ་བཤད་མེད་ཟེར་བ་རེད། དེ་ནས་སྐྱོན་གྱི་མ་རེད་ཟེར། དེ་འདྲ་བཤད་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། གང་གི་ཕྱིར་འདི་ནི་རྣམ་པར་གཞག་པ་གཞན་ཁོ་ན་ཡིན་ཏེ། དེའི་ཕྱིར་ཟེར་ན་རྟགས་རེད། ཆོས་ཅན་ཁ་བསྐང་། ཐེག་པ་གཞན་ལ་བརྟེན་ནས་གང་དུ་ཡང་སུན་འབྱིན་པ་སྒྲུབ་ཆོས་རེད། དེ་ངེས་ལ་བྱས་ན་ཐེག་པ་གཞན་ལ་བརྟེན་ནས་གང་དུ་ཡང་སུན་འབྱིན་པར་མི་བྱའོ་སྟེ། ཐེག་པ་ཆེན་པོའི་ལུགས་ཀྱི་སྦྱོར་ལམ་གྱི་རྣམ་གཞག་བཤད་པའི་སྐབས་སུ། ཨ་ནི་ཐེག་དམན་གྱི་ དེ་ནས་གཞུང་གི་ལུང་དྲངས་ནས་དགག་པ་རྒྱབ་ཡས་ཡོད་མ་རེད། དགག་པ་བརྒྱབ་ན་མ་འོས་པ་རེད་ཟེར་བ་རེད། དེ་ནས་རྒྱུ་མཚན་འདྲ་བོ་གང་གི་ཕྱིར་འདི་ནི་རྣམ་པར་གཞག་པ་གཞན་ཁོ་ན་ཡིན་ཏེ་དེའི་ཕྱིར་ཏེ། ག་རེ་རེད་ཟེར་དུས། ཐེག་ཆེན་གྱི་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་དུ་འཕགས་པ་ཁོ་ན་རེད་ཡོད་རེད་ཟེར་བ་རེད། འོ་འདི་བཤད་སོང་རེད། ད་དེ་ནི་ད་འདི་མན་ཆད་ལ་འདི་བཤད་འགྲོ་གི། འདི་མན་ཆད་ལ་ད་གོང་དུ་མདོར་བསྟན་པ་རྒྱས་པར་བཤད་པ་གཉིས་ཡོད་རེད་བ། ས་བཅད་ལ་ད་ལྟ་འདི་མདོར་བསྟན་པ་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་རྒྱས་པར་བཤད་པ་རེད། ས་བཅད་ཁོ་རང་བཤད་ཡོང་དུས་གང་ལ། ད་ལྟ་འདི། སྦྱོར་ལམ་བཤད་དུས་སྦྱོར་ལམ་མདོར་བསྟན་པ་དང་སྦྱོར་ལམ་རྒྱས་པར་བཤད་པ་གཉིས་ཡོང་གི་འདུག་ཨ། དེའི་ནང་ནས་ད་གཉིས་པ་སྦྱོར་ལམ་རྒྱས་པར་བཤད་དགོས་རེད། རྒྱས་པར་བཤད་པ་ལ་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད། བདེན་པ་རྣམ་རྟོག་རྒྱས་པར་བཤད། ཡོངས་འཛིན་གེགས་བྱེད་རྒྱས་པར་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་དགོས་རེད། དེ་ལ་དེ་ནས་མཚམས་སྦྱར་བ། སོ་སོའི་རང་བཞིན་བཤད་པ། མཆོད་བརྗོད་བརྗོད་པ། འཆད་པའི་རྩོད་སྤོང་བཤད་པ་གསུམ་ཡོད་པའི་ནང་ནས། དེ་ད་དང་པོ་དེ་ནི་དྲི་བའི་སྒོ་ནས་མཚམས་སྦྱར་བ་ཟེར་བཤད་དགོས་ཀྱི་ཡོད་རེད། དམིགས་པ་དང་རྣམ་པའི་ཁྱད་པར་ཇི་ལྟ་བུ་ཡིན་ཞེ་ན་ཟེར། འོ་ན། ཐེག་པ་ཆེན་པོའི་སྦྱོར་ལམ་གྱི་དམིགས་པ་དེ་ད་རྒྱས་བཤད་འདྲ་བོ་བྱས་ན་ག་འདྲ་རེད། རྣམ་པ་དེ་རྒྱས་བཤད་འདྲ་བོ་བྱས་ན་ག་འདྲ་རེད། ཨ་ནི་ཐེག་ཆེན་གྱི་སྦྱོར་ལམ་དང་ཐེག་དམན་སྦྱོར་ལམ་བར་ལ་དམིགས་པའི་ཁྱད་པར་རྣམ་པའི་ཁྱད་པར་ཇི་ལྟ་བུ་ཡིན་ཟེར་ན་ད་དྲི་བ་བྱས་པ་རེད། དྲི་བ་འདིའི་ཐོག་ནས་ཨ་ནི་མཚམས་སྦྱོར་བཤད་དགོས་རེད། བྱས་ཙང་དྲི་བའི་སྒོ་ནས་མཚམས་སྦྱར་བ། མཚམས་སྦྱོར་ལ་མང་པོ་ཡོང་གི་འདུག་བ། དགོས་པའི་སྒོ་ནས་མཚམས་སྦྱར། དྲི་བའི་སྒོ་ནས། འདི་དྲི་བའི་སྒོ་ནས་མཚམས་སྦྱར་བ་རེད། ཨ་ནི་ཡོད་ཟེར་བ་ཡིན་ན་དེ་ལན་སྤྲད་རོགས། དེའི་ཕྱིར་དམིགས་པ་དང་རྣམ་པ་དག་བར་སྐབས་ཚིགས་སུ་བཅད་པ་བདུན་གྱིས་བརྗོད་དེ་ཟེར་ན། དེ་ནས། དམིགས་པ་དང་རྣམ་པ་གཉིས་པོ་དེའི་ཁྱད་པར་རྟོགས་པར་བྱ་བའི་ཆེད་དུ། ཐེག་ཆེན་གྱི་སྦྱོར་ལམ་གྱི་དམིགས་པ་དང་རྣམ་པ་གཉིས་པོ་དེའི་ཁྱད་པར་འདྲ་པོ་ཅིག་ཆ་ཚང་རྟོགས་པར་བྱ་བའི་ཆེད་དུ། ཐེག་ཆེན་སྦྱོར་ལམ་གྱི་དམིགས་པ་དང་རྣམ་པ་གཉིས་པོ་བར་སྐབས་ཀྱི་ཚིགས་སུ་བཅད་པ་བདུན་གྱིས་བཤད་པ་རེད་ཟེར་བ་རེད། བར་སྐབས་ཚིག་པ་བདུན་གྱིས་བཤད་རེད་བ། དེ་རེད། ཡང་ན་དེ་ནས། བར་སྐབས་ཚིགས་སུ་བཅད་པ་བདུན་ཟེར་ཏེ་ཆོས་ཅན་ལ་བཞག། དེ་ནས་ཁ་སོར། དེའི་ཕྱིར་དམིགས་པ་དང་རྣམ་པའི་ཁྱད་པར་དག་ཟེར་ན་རྟགས་ལ་བཞག་ནས་འགྲིག་གི་ཡོད་རེད། དེ་འདི་ལ་ག་རེ་ཟེར་ན། བར་སྐབས་ཚིགས་སུ་བཅད་པ་བདུན་གྱིས་ཏེ། དམིགས་པ་མི་རྟག་ལ་སོགས་པ་ལ་སོགས་པ་བར་སྐབས་ཚིགས་སུ་བཅད་པ་བདུན་གྱིས་ཟེར་བ་རེད། བདུན་གཅིག་མགོན་པོ་བྱམས་པས་ཀྱིས་མངོན་རྟོགས་རྒྱན་ནས་གསུངས་པ་རེད། དེ་ལ་དགོས་པ་ཆེན་པོ་ཡོད་རེད། དགོས་པ་ག་རེ་ཡོད་ཟེར་ན། དེའི་ཕྱིར་དམིགས་པ་དང་རྣམ་པ་དག་སྟེ། དེ་ནས་ཐེག་ཆེན་སྦྱོར་ལམ་གྱི་དམིགས་རྣམ་གྱི་ཁྱད་པར་བདེ་བླག་ཏུ་རྟོགས་པའི་ཆེད་དུ་གསུངས་པ་རེད་ཟེར། འོ་འདི་བཤད་ནས་ད་འདི་མཚམས་སྦྱར་རེད། དེ་ནས་ད་གཉིས་པ། མཚམས་སྦྱར་བཤད་པ་རེད་བ། དེ་རེད། ད་གཉིས་པ་སོ་སོའི་རང་བཞིན་རྒྱས་པར་བརྗོད་པ་ལ་བཞི་ཡོད་རེད་བ། དེ་ནས་དྲོད་ཀྱི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ། རྩེ་མོའི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ། དེ་ནས་བཟོད་པའི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ། ཆོས་མཆོག་གི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ། བཞི་ཡོད་པའི་ནང་ནས་དང་པོ། དྲོད་ཀྱི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་ལ་རྩ་བ་བཤད་པ། འགྲེལ་པ་བཤད་པ་གཉིས་ཡོད་པ་ན་རྩ་བ་རེད། དམིགས་པ་མི་རྟག་ལ་སོགས་པ་བདེན་པའི་རྟེན་ཅན་དེ་ཡིས་ནི། རྣམ་པ་མངོན་ཞེན་ལ་སོགས་པའི་ཐེག་པ་གསུམ་ཆར་རྟོགས་པར་འགྱུར། གཟུགས་སོགས་སྡུག་ཀུན་གནས་དང་རྟག་དང་བརྗོད་དུ་མེད། དེ་གི་དེ་ནས་དེར་བ་ཁ་སོ་རེད། དྲོད་ཆུང་ངུ་འབྲིང་ཆེན་པོ་གསུམ་གྱི་དམིགས་པ་རྣམ་པ་རྒྱུ་གསུམ་པོ་དེ་རྒྱས་པར་བཤད་པ་རེད། འདིའི་སྐབས་སུ། ཐེག་པ་གསུམ་ཆར་ཐོབ་པའི་རྒྱུ་ཟེར་ཏེ། རྒྱུ་ཡོངས་འཛིན་དེ་དྲོད་ལ་སྦྱར་ཡོད་རེད་དེ། མཐའི་སྟེང་གི་ས་བཅད་ཆུ་དང་འོག་དེ་ནས་ད་རྩེ་མོ་བཟོད་པ་ཆོས་མཆོག་ཚང་མ་ལ་སྦྱར་ཡས་རེད། གཞན་དག་ཏུ་སྐབས་ཐོག་གོ་ཡ་རང་རེད། རེད་བ། དེ་རེད། རྩ་བ་བཤད། ད་དེ་ནས་གཉིས་པ་འགྲེལ་པ་བཤད་པ་ལ། དེ་ནས་རྒྱས་པར་བཤད་པ་དང་དོན་བསྡུ་བ་གཉིས་ཡོད་པའི་ནང་ནས། དེ་ནས་དོན་བསྡུ་བ་རེད་བ། རྒྱས་པར་བཤད་པ་རེད། རྒྱས་པར་བཤད་པ། དེ་ལ་དེ་ནས་དྲོད་ཆུང་ངུའི་དམིགས་རྣམ། དེ་ནས་དྲོད་འབྲིང་གི་དམིགས་རྣམ། དྲོད་ཆེན་པོའི་དམིགས་རྣམ་བཤད་པ་དང་གསུམ་ཡོད་པའི་ནང་ནས་དེ་ནི་དང་པོ་རེད། དེ་ལ་ཆུང་ངུའི་དམིགས་པ་ནི་སྡུག་བསྔལ་ལ་སོགས་པའི་བདེན་པ་བཞི་པོ་ལ་བརྟེན་པ་མི་རྟག་པ་ལ་སོགས་པའི་རྣམ་པ་16་ཡིན་ནོ་བར་དུ་བཤད་སོང་རེད། དེ་ལ་ཆུང་ངུའི་དམིགས་པ་ནི་སྒྲུབ་ཆོས་འདྲ་པོ་རེད། སྡུག་བསྔལ་ལ་སོགས་པའི་བདེན་པ་བཞི་པོ་ལ་བརྟེན་པ་མི་རྟག་ལ་སོགས་པའི་རྣམ་པ་16་ཟེར་ན། སྒྲུབ་ཆོས་དེ་རེད། ག་སོ་རེད། ཆོས་ཅན་རེད། དེ་ནི་རྟགས་ཀྱི་ཁ་བསྐང་རྒྱུ་རེད། བྱས་ཙང་ད་སྡུག་བསྔལ་ལ་སོགས་པའི་བདེན་པ་བཞི་པོ་ལ་བརྟེན་པ་མི་རྟག་པ་ལ་སོགས་པའི་རྣམ་པ་16་ཡིན་ནོ་ཟེར་ཏེ་ཆོས་ཅན་ཡིན་དུས་དང་པོར་ཤེས་དགོས་རེད། མདོར་ན། དེ་ནས་སྡུག་བསྔལ་ལ་སོགས་པའི་བདེན་པ་བཞི་པོ་ལ་བརྟེན་པ་མི་རྟག་པ་ལ་སོགས་པའི་རྣམ་པ་16་ཡིན་ནོ་སྟེ། དེ་ནས། བདེན་པ་བཞི་དང་དེ་ནས་མི་རྟག་ལ་སོགས་16་དེ། 16་པོ་དེ་ཟེར། དེ་ལ་ཆུང་ངུའི་དམིགས་པ་སྟེ། དྲོད་ཆུང་ངུའི་དམིགས་རྣམ་རེད་ཟེར་བ་རེད། དྲོད་ཆུང་ངུའི་དམིགས་པ། དྲོད་ཆུང་ངུའི་དམིགས་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་དྲོད་ཆུང་ངུ་དེ་གིས་གནས་ལུགས་ལས་གཞན་དུ་འཛིན་པའི་སྒྲོ་འདོགས་གཅོད་པའི་ཡུལ་རེད་དེ་བ་རེད་ཟེར་བ་རེད། ད་དེ་སྒྲོ་འདོགས་བཅད། སྒྲོ་འདོགས་ཟེར་དེ་ང་ཚོ་ད་ཚད་མ་ནང་བཤད་ཀྱི་ཡོད་པ། གནས་ལུགས་ལས་མཐའ་གཞན་དུ་འཛིན་པའི་བློ་དེ་ལ་སྒྲོ་འདོགས་ཟེར་གྱི་རེད་བ། ཨ་ནི་དྲོད་ཆུང་ངུའི་དམིགས་པ་ལ་བདེན་པ་བཞི་དང་མི་རྟག་ལ་སོགས་པ་16་ཡོད་རེད། དེ་ནས་ག་རེ་བྱས་ནས་དེ་ནས་བདེན་པ་བཞི་དང་དེའི་དེ་མི་རྟག་སོགས་16་དེ་ཨ་ནི་དྲོད་ཆུང་ངུའི་དམིགས་པ་རེད་བཞག་པ་རེད་ཟེར་བ་ཡིན་ན། དེ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་དུས་དེ་ནས་དྲོད་ཆུང་ངུ་དེ་གིས་དམིགས་ཡུལ་བདེན་པ་བཞིའི་སྟེང་དུ་གནས་ལུགས་ལས་མཐའ་གཞན་དུ་གཏོད་པའི་སྒྲོ་འདོགས་དེ་བཅད་དགོས་པ་ཡིན་ཙང་། ཨ་ནི་སྒྲོ་འདོགས་བཅད་པའི་ཡུལ་ལ་ཨ་ནི་ཁོང་ཚོ་བདེན་བཞི་དང་དེའི་མི་རྟག་སོགས་16་བཞག་པ་རེད་ཟེར་བ་རེད། དེ་དམིགས་པ་དེ་རེད། ད་རྣམ་པ་དེའི་རྣམ་པ་ནི་སྡུག་བསྔལ་ལ་སོགས་པའི་བདེན་པ་ལ་མངོན་པར་ཞེན་པ་དང་དམིགས་པ་ལ་སོགས་པ་འགོག་པ་ཡིན་ནོ་ཟེར་བ་དེ་རེད། བྱས་ན་ནི་དེའི་རྣམ་པ་ནི་ཟེར་ན། དེ་ནི་དེ་རིགས་ག་སོ་རེད། སྒྲུབ་ཆོས་རེད། དེ་ནི་སྡུག་བསྔལ་ལ་སོགས་པའི་བདེན་པ་ལ་མངོན་པར་ཞེན་པ་དམིགས་པ། མངོན་པར་དམིགས་པ་ལ་སོགས་འགོག་པ་ཟེར་ན་ཆོས་ཅན་རེད། རྟགས་ཀྱི་ཁ་བསྐང་རྒྱུ་རེད། འདིའི་སྐབས་སུ་ཊཱི་ཀའི་ནང་ལ་ཚིག་མང་པོ་གོ་ཁག་པོ་ཡོད་རེད་དེ། དེ་སྙིང་དོན་འདྲ་པོ་དེ་འདི་འདྲ་རེད་དེ་ཡོད་རེད། མདོར་ན་དང་པོ་སྡུག་བསྔལ་ལ་སོགས་པའི་བདེན་པ་ལ་མངོན་པར་ཞེན་པ་དང་དམིགས་པ་ལ་སོགས་པ་འགོག་པ་ཡིན་ནོ་སྟེ་ཟེར་དུས་ཆོས་ཅན་རེད་པ། ཡིན་ནོ་སྟེ། བདེན་བཞི་མི་རྟག་སོགས་ལ་མངོན་པར་ཞེན་པ་ཆུང་ངུ། མངོན་པར་ཞེན་པ་འབྲིང་། མངོན་པར་ཞེན་ཆེན་པོ་མེད་པའི། དེ་ནི་མེད་པའི། མེད་པ་དེ། དེ་ནི་དེའི་རྣམ་པ་ཟེར་ན། དྲོད་ཆུང་ངུའི་རྣམ་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་དྲོད་ཆུང་ངུ་དེ་གིས་དམིགས་ཡུལ་བདེན་པ་བཞི་ལ་སྒྲོ་འདོགས་གཅོད་པའི་འཛིན་སྟངས་ཀྱི་ནང་གསེས་ཅིག་རེད་ཟེར་བ་རེད། ད་འདི་སྐབས་ལ་ད་ལྟའི་འདི་ནང་བཞིན་མ་འགྲོ་ན་གོ་ཁག་པོ་ཆགས་འགྲོ་འདུག་ལག་པ་ཟིན་ཙང་རག་ས་མ་རེད། བྱས་ཙང་ད་ལྟའི་ཞུས་པ་ནང་བཞིན་བདེན་པ་སྡུག་བསྔལ་ལ་སོགས་པའི་བདེན་པ་ལ་མངོན་པར་ཞེན་པ་དང་། དམིགས་པ་ལ་སོགས་པ་འགོག་པ་ཡིན་ནོ་སྟེ། སྡུག་བསྔལ་ལ་སོགས་པའི་བདེན་པ་བཞི་ལ་མི་རྟག་སོགས་སུ་མངོན་པར་ཞེན་པ་ཆུང་ངུ་འབྲིང་ཆེན་པོ་མེད་པ་དེ། དེའི་རྣམ་པ་དེ་ནི་དྲོད་ཆུང་ངུའི་རྣམ་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་དྲོད་ཆུང་ངུ་དེ་དེ་ཡིས་དམིགས་ཡུལ་བདེན་པ་བཞི་ལ་སྒྲོ་འདོགས་གཅོད་པའི་འཛིན་སྟངས་ཀྱི་ནང་གསེས་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། འོ་འདི་འདྲས་བྱས་ན་དེ་ཡག་པོ་འོང་ས་རེད། དེ་འདྲ་རང་ཉན་བསམ་བཞག་རོགས་བྱེད། ད་འདི་དྲོད་ཆུང་ངུའི་དམིགས་རྣམ་དེ་ཤེས་སོང་བ་རེད། ད་དེའི་སྐབས་ལ་དྲོད་ཆུང་ངུའི་དམིགས་རྣམ་ཤེས་ཚར་དུས། རྒྱུ། འདི་རྒྱུ་དེ་ཤེས་སོང་། རྒྱུའི་ཁྱད་ཆོས་དེ་ཤེས་སོང་བ་རེད། ཅེས་དང་། དྲོ་བ་ལ་སོགས་པ་ཐམས་ཅད་ཀྱང་ཐེག་པ་གསུམ་ཆར་གྱི་རྟོགས་པ་ཐོབ་པའི་རྒྱུའི་ངོ་བོ་ཡིན་པར་ཁོང་དུ་ཆུད་པར་བྱའོ། དྲོ་བ་ལ་སོགས་པ་ཐམས་ཅད་ཀྱང་ཟེར་ན་ཆོས་ཅན། ཐེག་པ་གསུམ་ཆར་གྱི་རྟོགས་པ་ཐོབ་རྒྱུའི་ངོ་བོ་ཡིན་པར་ཁོང་དུ་ཆུད་པར་བྱའོ་ཟེར་ན། སྒྲུབ་ཆོས་རྟགས་ཁ་བསྐང་རྒྱུ་རེད། དྲོ་བ་ལ་སོགས་པ་ཐམས་ཅད་ཀྱང་ཟེར་ན། ཐེག་ཆེན་སྦྱོར་ལམ་བཞི་ཀ་ཟེར་བ་རེད། ཐེག་པ་གསུམ་ཆར་གྱི་རྟོགས་པ་ཐོབ་པའི་རྒྱུའི་ངོ་བོ་ཡིན་པར་ཁོང་དུ་ཆུད་པར་བྱའོ་སྟེ། ཐེག་པ་གསུམ་ཆར་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་ཆེན་མཐོང་ལམ་གྱི་རྒྱུ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཐེག་ཆེན་སྦྱོར་ལམ་དྲོད་སོགས་བཞི་ཀར་གྱི་ཐེག་ཆེན་མཐོང་ལམ་གྱི་དེ་ནས་ཐེག་ཆེན་མཐོང་ལམ་འབྱུང་བའི་རྒྱུ་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་འདི་དྲོད་ཆུང་ངུ་ལ་སྦྱར་སོང་རེད། དྲོད་ཆུང་ངུ་ལ་སྦྱར་དགོས་རྒྱུ་མཚན་ག་རེ་ཟེར་ན། དྲོད་ཆུང་ངུ་ཙམ་ཡང་ཐེག་པ་ཆེན་པོའི་མཐོང་ལམ་གྱི་རྒྱུ་བྱེད་ཀྱི་ཡོད་པ་ཡིན་ན། དྲོད་འབྲིང་བཟོད་དྲོད་འབྲིང་ཆེན་པོ་ནས་བཟུང་ནས་ཆོས་མཆོག་གི་བར་དུ་ཚང་མ་གི་རྒྱུ་བྱེད་ཀྱི་ཡོད་པ་དེ་བཤད་མི་དགོས་པ་འདྲ་པོ་ཡིན་དུས་དེ་འདྲ་ཅན་སྦྱར་སོང་བ་རེད་ཟེར་བ་རེད། འདི་གི་ད་དེ་རེད། དེ་ནས་དྲོད་ཆུང་ངུའི་དམིགས་རྣམ་བཤད་སོང་བ་རེད། ད་དེ་ནས་དྲོད་འབྲིང་གི་དམིགས་པ། དེ་ཡང་དེ་རིང་ལྕགས་སྲིན་པོ་ཅིག་རེད་ཞེས་གཟབ་གཟབ་མ་བྱས་ན་ཨ་ནི་གོ་ཁག་པོ་ཅིག་རེད་འདུག་མདོར་ན། འབྲིང་གི་དམིགས་པ་ཟེར་དུས་ག་ལ། དེ་ནི་སྒྲུབ་ཆོས་རེད། མོས་པ་དང་དེ་ཁོ་ན་ཡིད་ལ་བྱེད་པ་དག་གིས་གྲངས་བཞིན་དུ་གཟུགས་ལ་སོགས་པ་སྒྲུབ་པ་དང་འགག་པ་དང་མི་དམིགས་ཤིང་མ་མཐོང་བ་ཞེས་བྱ་བ་ཡིན་ནོ་ཟེར་ན། ཆོས་ཅན་རེད། རྟགས་ཁ་བསྐང་རྒྱུ་རེད། བྱས་ཙང་དང་པོ་ཆོས་ཅན་ནི་ཁྱེར་འོང་ནས། མོས་པ་དང་དེ་ཁོ་ན་ཉིད་ཡིད་ལ་བྱེད་པ་དག་གིས་གྲངས་བཞིན་དུ་གཟུགས་ལ་སོགས་པ་སྒྲུབ་པ་དང་འགག་པ་དང་མི་དམིགས་ཤིང་མ་མཐོང་བ་ཡིན་ནོ། མ་མཐོང་བ་ཞེས་བྱ་བ་ཡིན་ནོ་སྟེ། གཟུགས་ལ་སོགས་པ་དགག་སྒྲུབ་དང་བྲལ་བ། གཟུགས་ལ་སོགས་པ་དགག་སྒྲུབ་དང་བྲལ་བ་དེ། ཨ་ནི་དྲོད་འབྲིང་གི་དམིགས་པ་རེད་ཟེར་བ་རེད། འདི་རེད། གཟུགས་སོགས་འདུ་འགོད་ཟེར་དེ་རེད། གཟུགས་སོགས་འདུ་འགོད་ཟེར་ན། གཟུགས་སོགས་འདུ་འགོད་ཟེར་དེ། དྲོད་འབྲིང་གི་དམིགས་པ་རེད། གཟུགས་སོགས་འདུ་འགོད། གཟུགས་ལ་སོགས་པ་དགག་སྒྲུབ་དང་བྲལ་བ་དེ། འདི་མ་བྱས་ན་འགྲེལ་པའི་ནང་གསུངས་པ་ནང་བཞིན་གྱི་ཁ་ཐུག་བསམ་ན་གོ་ཁག་པོ་བྱེད་ཀྱི་འདུག་ད་འདི་གཟུགས་སོགས་དགག་སྒྲུབ་དང་བྲལ་བ་དེ། མངོན་སུམ་དུ་རྟོགས་མཁན་བཅས་ཡོད་རེད། དོན་སྤྱིའི་ཚུལ་གྱིས་རྟོགས་མཁན་བཅས་ཡོད་རེད་ཟེར་དགོས་རེད། སྤྱིར་བཏང་ནས་བློ་གཉིས་བཤད་པ་རེད་བ། དཔེར་ན་མོས་པ་ཡིད་བྱེད། མོས་པ་ཡིད་བྱེད་ཟེར་ན་འཇིག་རྟེན་པའི་བློ་རེད། མོས་པ་ཡིད་བྱེད་འཇིག་རྟེན་པའི་བློ་གིས་གཟུགས་སོགས་འདུ་འགོད་དང་བྲལ་བ། གཟུགས་སོགས་དགག་སྒྲུབ་དང་བྲལ་བ་དེ། དེ་ནི་དོན་སྤྱིའི་ཚུལ་རྟོགས་དགོས་རེད། དེ་ཁོ་ན་ཉིད་ཡིད་བྱེད་ཟེར་ན། འཕགས་པའི་ཡེ་ཤེས་རེད། མངོན་སུམ་ཡིན། རྣལ་འབྱོར་མངོན་སུམ་ལྟ་བུ་རེད། འདི་མངོན་སུམ་ལ་རྟོགས་ཀྱི་ཡོད་རེད་ཟེར། མདོར་ན་སྐབས་ཐོག་འདི་ལ་གོ་ཡ་འདྲ་བོ་དེ། འདི་འདྲ་ཚིག་ཁོ་རང་ཤར་རྒྱག་བྱས་ན། མོས་པ་ཡིད་བྱེད་དེ། དེ་ནི་སོ་སྐྱེའི་ཤེས་རབ་དང་། དེ་ཁོ་ན་ཉིད་ཡིད་ལ་བྱེད་པ་སྟེ། འཕགས་པའི་མཉམ་གཞག་ཡེ་ཤེས་གཉིས་པོ་དག་གིས། གོ་རིམ་བསྟན་པའི་གྲངས་བཞིན་དུ། རྟོགས་བྱ་གཟུགས་ལ་སོགས་པ་སྒྲུབ་པ་དང་དགག་པ་དག་སྟེ། གཟུགས་སོགས་དགག་སྒྲུབ་དང་བྲལ་བ་དེ། མོས་པ་ཡིད་བྱེད་ཀྱིས་མི་དམིགས་ཤིང་ཟེར་དོན་སྤྱིའི་ཚུལ་དུ་རྟོགས། དེ་ཁོ་ན་ཡིད་བྱེད་ཀྱིས་མ་མཐོང་བ་དེ་མངོན་སུམ་དུ་རྟོགས་པ་ཞེས་བྱ་བ་ཡིན་ནོ་ཟེར། མདོར་ན་འདི་སྐབས་ལ་གོ་ཡ་ག་རེ་རེད་ཟེར་ན། གཟུགས་སོགས་དགག་སྒྲུབ་དང་བྲལ་བ་དེ་རེད། དེ་ལ་གཟུགས་སོགས་དགག་སྒྲུབ་དང་བྲལ་བ་དེ་ཡིན་ཟེར་རྒྱུ་རེད། མདོར་ན། དགག་སྒྲུབ་དང་བྲལ་བ། མདོར་ན་ད། དྲོད་འབྲིང་གི་དམིགས་པ་ག་རེ་རེད་ཟེར་ན། གཟུགས་སོགས་དགག་སྒྲུབ་དང་བྲལ་བ་དེ་དྲོད་འབྲིང་གི་དམིགས་པ་རེད། ག་རེ་རེད་ཟེར་དུས། དྲོད་འབྲིང་དེ་གིས་དེ་ནི་དམིགས་ཡུལ་བདེན་པ་བཞི་ལ། གནས་ལུགས་ལ་མཐའ་གཞན་དུ་འཛིན་པའི་བློ་ཡི་སྒྲོ་འདོགས་གཅོད་པའི་ཡུལ་རེད་ཟེར་བ་རེད། དེ་བྱས། དེ་རེད། ད་རྣམ་པ་ཞེས་པ་དྲོད་འབྲིང་གི་རྣམ་པ། རྣམ་པ་ནི་ཟེར་ན་སྒྲུབ་ཆོས་རེད། མིང་ཐམས་ཅད་མེད་པ་ཉིད་ཀྱི་རྒྱུན། མིང་ཐམས་ཅད་མེད་པ་ཉིད་ཀྱི་རྒྱུན་མི་འདྲ་བ་དང་རྒྱུན་འདྲ་བར་འཇུག་པའི་མཚན་ཉིད་དག་མེད་པ་ཞེས་བྱ་བ་ཡིན་ནོ། འདི་ཡང་དེ་ལས་གོ་ཁག་ཁ་ཅིག་ཊཱི་ཀའི་ནང་འགྲེལ་བསྡད་ཀྱི་འདུག་དེ་བ། མདོར་ན་མིང་ཐམས་ཅད་མེད་པ་ཉིད་རྒྱུན་མི་འདྲ་བ་དང་རྒྱུན་འདྲ་བར་འཇུག་པའི་མཚན་ཉིད་དག་མེད་པ་ཡིན་ནོ་ཟེར་རྣམ་པ་བཤད་པ་རེད། ད་མདོར་ན་རྣམ་པ་བཤད་པ་རེད། ཆོས་ཅན་དེ་རེད། དེ་ག་ཆོས་ཅན་རེད། རྣམ་པ་ནི་ཟེར་ན་སྒྲུབ་ཆོས་རེད། རྟགས་ཁ་སྐོང་བ་རེད་བ། བྱས་ཙང་མིང་ཐམས་ཅད་མེད་པ་ཉིད་ཀྱི་རྒྱུན་མི་འདྲ་བ་དང་རྒྱུན་འདྲ་བར་འཇུག་པའི་མཚན་ཉིད་དག་མེད་པ་ཞེས་བྱ་བ་ཡིན་ནོ་སྟེ། དོན་དམ་དུ་རྒྱུན་དང་སྐད་ཅིག་གང་ཡང་མ་གྲུབ་པར་རྟོགས་པ་དེ། རྣམ་པ་ནི་དྲོད་འབྲིང་གི་རྣམ་པ་རེད། ག་རེ་རེད་ཟེར་ན། དྲོད་འབྲིང་གིས་དམིགས་ཡུལ་བདེན་པ་བཞི་ལ་སྒྲོ་འདོགས་བཅད་པའི་འཛིན་སྟངས་ཀྱི་ནང་གསེས་རེད་ཟེར་བ་རེད། མདོར་ན། དྲོད་འབྲིང་གི་དམིགས་པ་ཁྱེར་ཤོག་ཟེར་ན། གཟུགས་སོགས་དགག་སྒྲུབ་དང་བྲལ་བ་དེ། དྲོད་འབྲིང་གི་རྣམ་པ་ཁྱེར་ཤོག་ཟེར་བ་ཡིན་ན། གནས་ལུགས་ལ་རྒྱུན་དང་སྐད་ཅིག་མ་གང་དུ་ཡང་མ་གྲུབ་པར་རྟོགས་པའི་རྣམ་པ་དེ་ཡིན་ཟེར་རྒྱུ་རེད།